སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་ནམ་མཁའ་བཞིན་ཁྱབ་པར་ཤོག། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་རྣམ་པར་དག་པ་གསན་སྙམ་པའི་ཀུན་སློང་གི་རིམ་པ་རྣམས་ལེགས་པར་གསལ་བཏབ་ནས་གསན་པར་ཞུ། ད་གསན་བྱའི་ཆོས་ཀྱི་མཚམས་དེ། ཁྲོ་བོ་བཅུ་བཅད་ཚར་རེད། བཀོད་ཚར་རེད། ཕྱག་མཚན་རྡོ་རྗེ་གང་ཡོད་པ་དེ་རྡོ་རྗེ་སྔོན་པོ་ཤ་སྟག་རེད། རིན་པོ་ཆེ་ཟེར་ཡ་དེ་ནོར་བུ་རེད། ནོར་བུ་གང་ཡིན་པ་དེ་སེར་པོ་རེད། པདྨ་གང་ཡིན་པ་དེ་དམར་པོ་རེད། རལ་གྲི་གང་ཡིན་པ་དེ་སྔོན་པོ་རེད། རལ་གྲི་སྔོན་པོ་ཡིན་པ་ལ་ཡུ་བ་དེ་གསེར་རེད། ཡང་གསེར་སེར་པོ། ད་དེ་འདྲ་བྱས་ནས་ཁྲོ་བོ་བཅུ། འདི་ར་བ་གནས་ལྔ་པོ་དེ་ད་ངེས་མདོག་ཁ་པོ་ཡོད་མ་རེད། རྗེས་མ་ཆོ་ག་ར་རག་སོང་ནས་འདོན་རྒྱུ་རག་ན། དེ་བ་ཅིག་སྐུ་རིམ་འདྲ་གལ་ཆེ་བ་བྱེད་དགོས་བྱུང་ན་འོ་ད་འདོད་པ་འདྲ་པོ་དེ་འདྲ་ཡག་པོ་ཡོད་རེད། དུས་རྒྱུན་འདོན་ཐུབ་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག། ཡིན་ནའི་གནས་ལྔ་ཡོད་རེད་དང་། འཁོར་ལོ་བསྐོར་བའི་གནས། ཁྲོ་བོ་ཞལ་བསྒྱུར་བའི་གནས། ཕྲིན་ལས་མཛད་པའི་གནས། བསྒྲུབ་བྱ་སྦ་བའི་གནས། སྔགས་བཟླ་བའི་གནས་ཟེར་ནའི་འདྲ། འོ་ད། དེ་འདྲ་ཟེར་ལྔ་ཡོད་རེད། ལྔ་ཆ་ལ་མ་བྱུང་ནའི་དུས་རྒྱུན་ཡང་གལ་ཆེ་བ་བྱུང་ན། ཕྲིན་ལས་མཛད་པ་དེ་ལ། ཁྲོ་བོ་ཞལ་བསྒྱུར་གྱི་ཕྲིན་ལས་དེ་མི་དགོས་པ་བྱས། དགྲ་བགེགས་བཀུག་ནས་པའི་འཁོར་ལོའི་རྩིབས་ལ་བྱོན་ཡ་དེ་དགྲ་བགེགས་གཅིག་པོ་ཚད་པ་མ་རེད། རྨི་ལམ་ངན་པ་དང་ལྟས་ངན་པ་དང་མཚན་མ་ངན་པ་དང་བར་ཆད་དང་། ལྷག་པར་དུ་སུ་སྡིག་སྒྲིབ། སྡིག་པ་དང་སྒྲིབ་པ་ཚང་མ་ལོག་པའི་གཟུགས་ནག་པོ། བའི་སྡིག་པ་ར་ཉག་གི་རྣམ་པ་ཅན་འདྲ་པོ་བཀུག་ནས་ཆོག་གི་ཡོད། དེ་འདྲ་ལ་བཀུག་ནས་རྩིབས་ལ་བསྐྱོན་པ་རེད། འོ་ད་དེ་ཚོ་རེད། དེ་ཡིན་ནའི། དེ་རྗེས་མ་བྱུང་ནས། ཞི་བའི་ཕྲིན་ལས་གཅིག་དང་ལྷ་མོ་དཀར་མོ། ཞི་བའི་བུམ་པ་ཐོབ་ཡ་དེ་དང་། བསྒྲུབ་བྱ་སྦ་བའི་གནས་ཟེར་ནའི་འདྲ། སྲུང་བ། འོ་ད། སྲུང་ཟློག་བྱེད་ཀྱི་ཡིན་ན་ཡག་པོ་ཡོད་རེད། སྲུང་བ་བྱས། སྲུང་བ་དེ་ལ། ཨ་ནི་དང་པོ། གདུག་པ་ཅན་ཐམས་ཅད་ཚར་གཅོད་པར་གྱུར་ཟེར་བ་དེ་འདོན། ཨ་ནི་ཏོག་བསམ་བློ་གཏོང་། ད་གལ་ཆེ་རུ་བྱས་ནས་ཚོགས་ཞིང་གོ་དུས། གལ་ཆེ་ཤོས་དེ་ཚོགས་བསགས་པ་དེ་གལ་ཆེན་པོ་རེད། བླ་མའི་མདུན་དེ་གི་རྟགས་ལ། ཚོགས་ཞིང་སྤྱན་དྲངས་ནས་ཡན་ལག་བདུན་པའི་ཚོགས་བསགས་པ་དེ་ང་རང་ཚོའི་དུས་རྒྱུན་ཚོགས་བསགས་སྒྲིབ་སྦྱོང་གལ་ཆེན་པོ་རེད། གཅིག་བྱས། བསྐྱེད་རིམ་རང་ལ་གལ་ཆེ་བ་སྐུ་གསུམ་ལམ་ཁྱེར་གལ་ཆེན་པོ་རེད། ཨ་ནི་བཟླས་པ་བྱས་ནས་སྔགས་བགྲང་ཡ་དེ་གལ་ཆེན་པོ་རེད། ད་འདི། ཤོ་ནན་ཏ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨི་མ་ཀོ་ཧཾ། རང་དང་ཚོགས་ཞིང་གི་ལྷ་དང་། དེ་དག་ལས་གཞན་པའི་ཆོས་ཐམས་ཅད། ག་རེ་ཟེར་རེད། བྱང་ཆོས་ཐམས་ཅད་བརྟེན་ནས་བཏགས་པ་ཡིན་པས་རྟག་གཅིག་ལ་སོགས་མཐའ་བཞི་དང་བདག་མེད་པའི་རང་བཞིན་སྟོང་པ་ཉིད་དུ་གྱུར་ཟེར་བ་དེ་བསམ་བློ་གཏོང་པའི་སྐོར་ནས། སྟོང་ཉིད་སྒོམ་ཡག་དེ་ལ་ཁ་སང་། འཆི་བ་ཆོས་སྐུ་བསྡུ་རིམ་དང་སྦྲགས་ནས། སྣོད་བཅུད་རང་ལ་བསྡུ་བ་དང་། ཧཱུྃ་གི་ཞབས་ཀྱུ། ནཱ་ད་ཐིག་ལེ་བར་དུ་བསྡུ་ཡག་དེ་ལ་རིམ་པ་བརྒྱད་བྱས་ནས་ས་ཆུ་མེ་རླུང་ཐིམ་པའི་རིམ་པ་བརྒྱད་དང་སྦྱར་ཡག་ཞིག་ཡོད་པ། དེ་བསམ་བློ་གཏོང་ཐུབ་ན་ཡག་ཐག་ཆོད་རེད། འདི་ལ་བསམ་བློ་གཏོང་ཐུབ་ནི་རེད། རྣལ་འབྱོར་མ་ལ་གཏོང་ནི་རེད། བདེ་མཆོག་འདོན་མཁན་ནི་བདེ་མཆོག་ལ་གཏོང་ནི་རེད། ཁག་གཅིག་རྒྱས་པོ་ཡག་པོ་བྱས། ཡག་པོ་བྱས་ནས་བསམ་བློ་གཏོང་ཐུབ་ན་ཨ་ནི་ཡང་ཤི་དུས་འབྱུང་བཞི་བསྡུ་རིམ་ངོ་འཕྲོད་ན། འཆི་བ་ཡིན་པ་ཧ་གོ་སོང་ན་གཟབ་གཟབ་བྱས་ནས་ཨ་ནི་འཆི་བ་འོད་གསལ་ལམ་གྱི་འོད་གསལ་དུ་བསྒྱུར་མ་ཐུབ་ནས་སྒོམ་ཐུབ་ཀྱི་ཡིན་ན། ཨ་ནི་བག་ཆགས་ཆེན་པོ་བཞག་དོན་དག་ཆེན་པོ་ཐོན་པ་རེད། ད་འདི་ལ། དེ་དུས་བྱས་ན་ནི། སྣོད་བཅུད་ཐམས་ཅད་པའི་རིམ་གྱིས་ཚོགས་བསྡུས་ནས། པའི་ཧཱུྃ་ཡིག་ནཱ་ད་དང་བཅས་པ་ལ་ཐིམ། དེ་ཡང་མི་དམིགས་པར་གྱུར་སོང་བསམ་པ་བྱས་ནས་རྟགས་བརྒྱད་ཇི་ལྟར་སྒོམ་མ་ཐུབ་ནས། འཆི་བ་ཆོས་སྐུ་ལམ་ཁྱེར་ལ། བདེ་སྟོང་ཁྱད་ཆོས་བཞི་ལྡན་དུ་བྱུང་ན་གོ་ཆོད་པ་རེད། འགྲིག་འགྲོ་རེད། རྒྱས་བསྡུས་ཡོད་རེད། རྒྱས་པ་དེ་བྱུང་ན་ཡག་ཤོས་རེད་འདི། མ་བྱུང་ནས་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་སོ་སོ་རང་གི་སྟོང་པ་ཉིད་ཀྱི་གོ་བ་དེ་ཡག་པོ་ཅིག་དྲན། གཟུང་འཛིན་གྱིས་བསྡུས་པའི་ཆོས་ཐམས་ཅད་པའི་མིང་ཕར་བཏགས་ཙམ་མ་གཏོགས་རང་བཞིན་གྱིས་གྲུབ་པ་གཅིག་ཀྱང་མེད་སྙམ་པའི་སྟོང་ཉིད་ལ་གོ་བ་ཡག་པོ་ཅིག་བྱེད། རང་རྡོ་རྗེ་འཇིགས་བྱེད་ཡབ་ཡུམ་དུ་གསལ་བའི་ཞལ་གཅིག་ཕྱག་གཉིས་ཡབ་ཡུམ་ཞལ་སྦྱོར་ཡིན་ཙང་དེ་ལ་བརྟེན་ནས་ཡབ་ཡུམ་པའི་སྙོམས་པར་ཞུགས་པ་ལ་བརྟེན་ནས་ལྷན་སྐྱེས་ཀྱི་བདེ་བ་སྐྱེས་བྱུང་བསམ་པ་བྱེད། ཨ་ནི། བདེ་བ་དེའི་ཡུལ་སྟོང་པ་ཉིད་ངེས་པའི་སྟོང་ཉིད་དེ་བསམ་བློ་གཏོང་། དེ་བསམ་བློ་གཏོང་པའི་སྐབས་དུ་ཆོས་ཐམས་ཅད་པའི་འོད་དུ་ཞུ་ནས་གཟུང་འཛིན་གྱི་ཆོས་ཐམས་ཅད་པ་ཅི་ཡོད་གང་ཡོད་འོད་དུ་ཞུ་ནས་རང་ཡང་འོད་དུ་ཞུ་ནས་པའི་རིམ་པས་རིམ་པས་ཡར་ ཧཱུྃ་ཡིག་ལ་ཐིམ། དེ་ཡང་མི་དམིགས་པར་གྱུར་སོང་། སྟོང་སང་དེ་ག་ལ་འགྲོ་བའི་སྒང་ལ་ཨ་ནི་ལྟ་བ་ཅིག་སྒོམ་རྒྱག་གི་ཡིན་ན་གོ་ཆོད་དེ་རེད། ཆོས་ཐམས་ཅད་རང་ལ་ཐིམ་པས་སྨིག་རྒྱུ་ལྟ་བུ་ཤར། རང་ཧཱུྃ་ཡིག་ལ་ཐིམ་པས་དུ་བ་ལྟ་བུ། ཧཱུྃ་གི་ཞབས་ཀྱུ་ཨ་ལ་ཐིམ་པས་མཁའ་སྣང་མེ་ཁྱེར་ལྟ་བུ། ཁ་སང་བཤད་པ་ནང་བཞིན། སྔ་འདི་གསུམ་གསུམ་དུ་བསམ་བློ་གཏོང་ན་རྒྱས་ཤོས་བྱེད། དེ་མ་བྱུང་ན་ཁ་རི་ཁ་ཐུག་གི་རྟགས་བརྒྱད་པོ་དེ་བསམ་བློ་གཏོང་ཐུབ་ན་རྒྱས་པ་དེ་རེད། ཡག་ཤོས་དེ་རེད། ཡག་པོ་རེད། འདི་ནི་དེ་འདྲའི་མ་ཐུབ་མཁན་ཞིག་ཡིན་ནའི་གནས་སྐབས་སྟོང་ཉིད་ཡག་པོ་ཅིག་སྒོམ། བསྡུ་རིམ་དེ་ཞེ་དྲག་མ་བྱུང་ནས། སྟོང་པ་ཉིད་དང་རང་སེམས་དབྱེར་མེད་པ་རྟག་གཅིག་གི་མཐའ་བཞི་དང་བྲལ་བའི་སྟོང་པ་ཉིད་དང་དབྱེར་མེད་དུ་སོང་བའི་མོས་པ་ཡག་པོ་བྱས་ན་ཁ་སུ་ཅིག་གོ་ཆོད་པ་རེད། ད་འདོན་པ་ཁོ་ར་ར་འཕྲོད་ཀྱི་ཡོད་དང་། ར་འཕྲོད་པ་ཡིན་ཙང་། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ། ཨོཾ་ཤྭ་ཝ་ནཱ་ཐ་ཛྙཱ་ན་མུཉྩ་སྭ་བྷཱ་ཝ་ཨི་མ་ཀོ་ཧཱུྃ་ཟེར། སྔགས་གཉིས་ཀྱི་དོན་དག་དེ་བསམ་བློ་གཏོང་དགོས་རེད། སྔགས་གཉིས་དོན་དག་གདོད་ནས་དག་པའི་དབྱིངས། བདེ་ཆེན་རང་གི་སེམས་དང་རོ་གཅིག་པ། ཡེ་ཤེས་ཚོགས་རྫོགས་འཆི་བའི་སྐྱོན་སྤངས་ནས། འོད་གསལ་ལམ་གྱི་ཆོས་སྐུ་ཐོབ་པར་ཤོག་ཟེར་སྨོན་ལམ་ནང་དེ་ཡོད་རེད། བྱས་ཙང་སྔགས་གཉིས་ཀྱི་དོན་ནང་བཞིན་གདོད་ནས་དག་པའི་དབྱིངས་སུ་སྟོང་པ་ཉིད་རེད། བདེ་ཆེན་རང་གི་སེམས་དང་རང་བདེ་བ་ཆེན་པོ། རང་གི་སེམས་བདེ་བ་ཆེན་པོ་རེད། བྱས་ཙང་བདེ་བ་ཆེན་པོ་དེ་ག་ནས་བྱུང་བ་རེད། ད་ལྟ་བདེ་བ་མེད་པ། བདེ་བ་མེད་པ་ཡིན་ཙང་རྡོ་རྗེ་འཇིགས་བྱེད་བསྒོམས་ཏེ་ཡབ་ཡུམ་ཞལ་སྦྱོར་ལ་བརྟེན་ནས་སྙོམས་པར་ཞུགས་པའི་བདེ་བ་དེ་གསལ་བཏབ་དགོས་རེད། སྙོམས་པར་ཞུགས། ང་དུས་རྒྱུན་ཉམས་མྱོང་རོ་ཡོད་དོན་ཅན་ཧ་གོ་གི་རེད་བ། དེ་འདྲ་གི་བདེ་བ་སྐྱེ་བ་མེད་པ་ཅིག་ང་རང་ཚོ་ལ་ལྷན་སྐྱེས་ཅིག་མྱོང་ཡ་ལ་བདེ་བ་ལྷན་སྐྱེས་བདེ་བ་ཅིག་མྱོང་གི་མ་རེད། བྱང་སེམས་དབུ་མ་ནས་ཞུགས་པའི་ལྷན་སྐྱེས་ཡོད་མ་རེད་བ། དེ་ཡིན་ནའི་ད་དེ་ལས་ལྷག་ཅིག་གི་བདེ་བ་ཆེན་པོ་ཞེ་པོ་ཅིག་སྐྱེ་བའི་དམིགས་པ་བྱས། བདེ་བ་དེ་གི་ཡུལ་སྟོང་པ་ཉིད་ལ་མཉམ་པར་བཞག་ནས། བདེ་བ་དང་སྟོང་པ་ཉིད་དབྱེར་མེད་དུ་གྱུར་སོང་བསམ་པ། ཆུ་ལ་ཆུ་བཞག་པ་བཞིན་དུ་དབྱེར་མེད་དུ་གྱུར་སོང་བསམ་པ་ཅིག་བྱེད་དགོས་རེད་མ་གཏོགས། བདེ་སྟོང་འགྱུར་ལུགས་དེ་གལ་ཆེ་ཤོས་ཅིག་རེད། ང་རང་ཚོ་ཞི་གནས་བསྒོམས་ནས་ཞི་གནས་འགྲུབ་ཡོང་དུས། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེ་གི་ཡོད་རེད། སྐྱེ་གི་རེད་བ། ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པ་མ་ཟིན་པ་ལ་ཞི་གནས་ཡོད་མ་རེད་བ། ཡིན་ཙང་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེ་དགོས་ཡ་ག་རེ་རེད་ཟེར་ན། ཞི་གནས་དམིགས་པ་ལ་གནད་དུ་བསྣུན་ནས་རྩེ་གཅིག་བསྒོམས་པའི་རྐྱེན་གྱིས་ལུས་ཀྱི་གནས་ངན་ལེན་དེ་ཞི་འགྲོ་བ་རེད། གནས་ངན་ལེན་ཞི་འགྲོ་བའི་རྟགས་དེ་ལ་དེ་ནི་རླུང་ངན་པ་དེ་སངས་འགྲོ་བ་ཡིན་ཙང་། ཨ་ནི། ཐོག་མར་ལུས་ཀྱི་འདི་རེད། ལུས་ཚོར་བདེ་བ་སྐྱེ། ལུས་ཚོར་བདེ་བ་ལ་བརྟེན་ནས་སེམས་ཚོར་བདེ་བ་སྐྱེ། ལུས་ཚོར་སེམས་ཚོར་ཟེར་ཡ་དེ་དབང་ཤེས་འཁོར་བཅས་ཚོར་བ་བདེ་བ་དང་ཡིད་ཤེས་འཁོར་བཅས་ཚོར་བ་བདེ་བའི་མིང་རེད། དེ་འདྲ་ཡིན་ཙང་ཞི་གནས་ཀྱི་སྐབས་སུ་ཤིན་སྦྱངས་ཀྱི་བདེ་བ་ཡོད་རེད། ཤིན་སྦྱངས་ཀྱི་བདེ་བ་དེ་བདེ་སྟོང་འགྱུར་ཡག་གི་བདེ་བ་མ་རེད། དེ་མིན་དགོས་ཡ་ཤིན་སྦྱངས་ཕྱི་རོལ་པ་ལས་ཡོད་རེད། ཞི་གནས་སྒྲུབ་མཁན་ཕྱི་རོལ་པ་རྩ་ཏོ་ཡོད་རེད། ཕྱི་རོལ་པ་ཞི་གནས་ལྷག་ཏུ་བསམ་གཏན་གྱི་དངོས་གཞི། བསམ་གཏན་བཞི་ཀ་སྒྲུབ། གཟུགས་མེད་བཞི་ཀ་སྒྲུབ། སྲིད་རྩེ་བར་དུ་འགྲོ་མཁན་ཕྱི་རོལ་པ་རྩ་ཏོ་ཡོད་རེད། སྐྱེ་བ་ལ་རང་དབང་ཐོབ་པའི་དེ་འདྲའི་གི་བའི་དངོས་གཞི་ཐོབ་ཡོང་མཁན་ཚོ་སྐྱེ་བ་ཕྱི་མ་འདོད་པ་ནས་སྐྱེ་བ་མ་ལེན་པ་གཟུགས་ཁམས་དང་དེ་འདྲའི་ཡ་བཅུད་འགྲོ་མཁན་མང་པོ་ཡོད་རེད། ད་ཞི་གནས་ཀྱི་ཐོབ་མཁན་གྱི་ཤིན་སྦྱངས་ཀྱི་བདེ་བ་ཡང་བདེ་སྟོང་འགྱུར་ས་གི་ས་ཕྱོགས་ལ་ཕན་ཐོགས་ཀྱི་མ་རེད། ད་ག་ནང་བཞིན་གྱི་སྟོང་ཉིད་རྟོགས་མཁན་ཡིན་ནའི། ཐེག་པ་དམན་པ་ཐེག་དམན་འཕགས་པ་ཚོ་གི་སྟོང་ཉིད་སྒོམ་སྒོམ་སྒོམ་གྱི་ཞི་ལྷག་ཟུང་འབྲེལ་གྱི་སྟོང་ཉིད་སྒོམ་ནས། བྱང་ཆུབ་ཀྱི་སེམས་མ་སྐྱེས་པ་ལ་སྟོང་པ་ཉིད་སྒོམ་ནས་ཞི་གནས་འགྲུབ། ལྷག་མཐོང་གྲུབ་སོང་ན་ལྷག་མཐོང་གྲུབ་ཡོང་དུས། ཉན་ཐོས་ཀྱི་སྦྱོར་ལམ་ན་སླེབས་པ་རེད། དེ་ནས་ཡར་སྒོམ་སྒོམ་སྒོམ་བྱེད་ཀྱི་ནི་འཕགས་ལམ་ཐོབ་པས་འཕགས་པའི་གོ་འཕང་ཐོབ་སོང་ན་ཉན་ཐོས་མཐོང་ལམ་རེད། འཕགས་པ་གང་ག་ལ་གི་རྒྱུད་ལ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཡོད་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་སྐབས་ལ་ཡེ་ཤེས་ཀྱི་ཡིད་ཀྱི་དབང་ཤེས་མ་རེད་དེ། ཡིད་ཀྱི་རྣམ་ཤེས་ཀྱི་འཁོར་དུ་བདེ་བ་ཡོད་རེད། ཡང་སྟོང་ཉིད་མངོན་སུམ་དུ་རྟོགས་པའི་བདེ་བ་ཡོད་རེད། བདེ་བ་དེ་བདེ་སྟོང་རྒྱག་ས་ལ་ལོག་པ་མ་རེད། རྒྱུད་སྡེ་འོག་མ་གསུམ་གྱི་སྐབས་སུ་ལྷ་བསྒོམས་ནས། རང་དང་ནུས་ལ་ཡང་ལྷ་བསྒོམ་དགོས་རེད། བཟླས་པ་བྱེད་དུས། རང་ལ་དམིགས་པའི་བཞི། གཞན་ལ་གཞོལ་བའི་བཞི། རང་ལ་གཞོལ་བའི་བཞི། ཟེར་ཡ་འདྲ། མི་གནས་ཀྱི་ཏིང་ངེ་འཛིན། སྒྲ་གནས་ཀྱི་ཏིང་ངེ་འཛིན། སྒྲ་མཐའ་ཐར་པར་བསྟན་པའི་ཏིང་ངེ་འཛིན་ཟེར་ཡ་འདྲ་པོ། འོ་རྒྱུད་སྡེ་འོག་མ་གི་ལམ་གྱི་རིམ་པ་དེ་འདྲ་ཡོད་རེད། ད་གང་བྱས་ནས་རྒྱུད་སྡེ་འོག་མ་ལ་ལྷ་བསྒོམས་ནས་སྲོག་རྩོལ་བསྡམས། སྲོག་རྩོལ་བསྡམས་ཟེར་ཡ་དེ། རླུང་བུམ་པ་ཅན་བཟུང་བ་རེད། དབུགས་བཀག་ནས། སྲོག་རྩོལ་རླུང་ཡར་སྔོན་ནས་དབུགས་བཀག་དེ་བྱས་བསྒོམས་པའི་རིང་ལ་དབུགས་དེ་ཕར་མ་གཏོང་བར་དེ་ལ་ཡང་བདེ་བ་ཡོད་རེད། ཡང་དབུགས་ཕར་གཏོང་ནས་ཕྱི་ལོགས་ལ་བཀག་ནས་བསྒོམས་པའི་སྐབས་ལ་ཡང་ཡར་མ་རྔུབ་བར་དུ་བདེ་བ་ཡོང་གི་ཡོད་རེད། སྲོག་རྩོལ་བསྡམས་པའི་བདེ་བ་ཟེར་གི་རེད། ད་རྒྱུད་སྡེ་གཞན་པ་བཤད་མི་དགོས། ད་རྒྱུད་སྡེ་འོག་མ་གསུམ་གྱི་སྐབས་སུ་སྲོག་རྩོལ་བསྡམས་པའི་བདེ་བ་ཡོད་རེད་དེ། དེ་བ་བདེ་སྟོང་འགྱུར་བ་ལ་ཕན་ཐོགས་མ་རེད། ད་འོ་ན་ཡ། བདེ་བ་དེ་ཚོ་གི་མ་ལོག་ན་དབང་པོ་གཉིས་སྦྱོར་གྱི་བདེ་བ་དགོས་རེད་ཡ། དབང་པོ་གཉིས་སྦྱོར་གྱི་བདེ་བ་དེ་ག་འདྲ་ཡོད་རེད་ཟེར་ན། ང་རང་ཚོ་ལམ་མ་ཞུགས་ནས་གང་ཟག་ཕལ་པ་ཁྱི་དང་དུད་འགྲོ་ཡན་ཆད་ལ་ཡོད་ཡག་གི་ཨ་ནི་ཕོ་མོ་འདོད་པ་སྐྱེ་བའི་བདེ་བ་ཅིག་ཡོད་རེད། ད་དེ་ཚོ་ལས་ལྷག་ཙམ་མི་ལ་ཡོད་རེད་དེ། དེའི་བདེ་སྟོང་སྦྱོར་ས་ཕན་ཐོགས་མ་རེད། ང་རང་ཚོ་ལམ་མ་ཞུགས་ཟེར་ནས་ར་ཕལ་པ་ཚོ་དེ་ནས་འདིར་འདོད་པ་སྐྱེས་པའི་སྐོར་གྱི་བདེ་བ་གཅིག་རེད་དེ། བྱང་སེམས་ཞུ་བའི་བདེ་བ་དེ་རེད་དེ། བྱང་སེམས་དབུ་མའི་ནང་ནས་ཞུ་གི་མ་རེད། རྩ་དབུ་མ་ནང་རླུང་འགྲོ་ས་ཡོད་མ་རེད། ད་ལྟ་དབུ་མ་པའི་ཁ་བསྡམས་ནས་པའི་རོ་རྐྱང་གིས་བཙིར་ནས་དབུ་མ་ནང་ལ་ག་གེ་འགྲོ་ས་ཡོད་མ་རེད། ཡང་མེད་པ་ཡིན་ཙང་བྱང་སེམས་ག་འདྲས་ཞུ་ཡོང་བ་རེད། རྩ་གཞན་པ་ནས་མར་ཞུ་ནས། ཨ་ནི་གསང་གནས་སུ་འདུས་ཡོང་བ་རེད། གསང་གནས་སུ་ཚུར་འདུས་ཡོང་བ་རེད། དེ་གིས་ཕན་ཐོགས་ཡོད་མ་རེད། ད་འོ་ན་བྱང་སེམས་དབུ་མའི་ནང་ནས་ཞུ་བའི་བདེ་བ་ཅིག་དགོས་ཀྱི་ཡོད་རེད། དེ་ག་པར་ཡོད་རེད་ཟེར་ན། བྱང་སེམས་དབུ་མའི་ནང་དུ་ཞུ་བའི་བདེ་བ་དེ་བསྐྱེད་རིམ་ལ་བརྟེན་པ་ཐོག་ནས་རྫོགས་རིམ་གྱི་རྟོགས་པ་སྐྱེ་ཁ་ལ་ཁ་ལ་ཡོད་རེད། དེ་བར་དུ་ཡོད་མ་རེད། རྫོགས་རིམ་གྱི་རྟོགས་པ་སྐྱེ་ཁ་ལ་ཁ་ལ་ག་འདྲ་རེད་ཟེར་ན། སྒོམ་རྟོགས་ཀྱི་རྫོགས་རིམ་སྒོམ་དགོས་རེད་དང་། རྫོགས་རིམ་སྒོམ་པའི་སྐབས་དུས། ཨ་ནི་ཡབ་ཡུམ་ཕན་ཚུན་ཞལ་སྦྱོར་གྱིས། ཨ་ནི་རྫོགས་རིམ་མ་སྣ་གཉིས་ལ། སྣ་རྩེ་གསུམ་ལ་ཐིག་ལེ་རྣམ་པ་གསུམ་ལ་སོགས་པའི་སྲོག་རྩོལ་བསྒོམས་ནས། དེ་ལ་དམིགས་པ་བརྟེན་པ་ན་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱེད་ཀྱི་རེད། རླུང་དབུ་མ་ཞུགས་གནས་པའི་བསྒོམས་པའི་སྟོབས་ཀྱིས་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱེད་པ་ལ་བརྟེན་ནས། ཨ་ནི། བྱང་སེམས་ཞུ་ཡག་དེ་རྫོགས་རིམ་གྱི་རྟོགས་པ་རེད། རྫོགས་རིམ་ཞུ། བྱང་སེམས་ཞུ་བའི་བདེ་བ་དེ་གིས་སྟོང་ཉིད་རྟོགས་དགོས་རེད། ཡང་སྟོང་ཉིད་མ་རྟོགས་ན་ཕན་གྱི་མ་རེད། འོ་ཞུ་བདེ་ཞུ་བའི་བདེ་བ་ཟེར་རེད། ཞུ་བདེ་ཞུ་བདེ་སྟོང་ཉིད་རྟོགས་པའི་བློའི་གཟུང་རྣམ་ལྷར་ཤར་བ་སོང་། ལྷར་ཤར་བ་དེ་བྱུང་ན་རྫོགས་རིམ་གྱི་རྟོགས་པ་ཐོབ་པ་རེད། དེ་ཡི་གོང་ལ་ཞུ་བདེ་སྟོང་ཉིད་རྟོགས་པའི་བློའི་གཟུང་རྣམ་ལྷར་མ་ཤར་གོང་ལ་ཞུ་བདེ་སྟོང་ཉིད་རྟོགས་པ་མ་བྱུང་བ་ལ་ཞུ་བདེ་སྐྱེ་བ་ཡོད་རེད། བྱང་སེམས་ཞུ་དཀའ་སླ་གཉིས་ཡོད་རེད། བྱང་སེམས་ཞུ་སླ་བའི་རིགས་ལ་ནི་བསྐྱེད་རིམ་མཐར་ཕྱིན་པའི་སྒང་ལ་ཐོག་མར་བྱང་སེམས་ཞུ་བའི་བདེ་བ་དེ་ཡོང་གི་ཡོད་རེད། དེ་འདྲས་སོང་ན་དེ་གས་བདེ་སྟོང་སྦྱར་ས་ལ་ལོག་མ་རེད། ཡིན་ནའི་བདེ་སྟོང་སྦྱོར་ཡག་སྒོམ་ཡག་དེ་ལ། ཨ་ནི་ཐོག་མར་ས་རྫོགས་རིམ་གྱི་རྟོགས་པ་སྐྱེ་བའི་དོན་དག་རེད་དེ། དེ་བག་ཆགས་འཇོག་བྱེད་དེ་བསྐྱེད་རིམ་སྐབས་སུ་སྒོམ་དགོས་རེད། བསྐྱེད་རིམ་གྱི་སྐབས་སུ་དངོས་གཞི་དེ་ཡོང་གི་མ་རེད། མོས་པ་ཡིད་བྱེད་སྒོམ་དགོས་རེད། ལུས་ཕར་བསྒོམས་ནས་མོས་པ་བྱས་ནས། རྫོགས་རིམ་གྱི་སྐབས་སུ་མོས་པ་ཡིད་བྱེད་མ་ཡིན་པ་ཁོ་རང་དངོས་གནས་དྲང་གནས་ཡོང་གི་ཡོད་རེད། ཕར་བརྟགས་ཤིང་བཅོས་མི་དགོས་པ་བཟོ་བཅོས་པའི་བཅོས་མ་མིན་པ་བཅོས་མ་མ་ཡིན་པ་དེ་ཡོང་བ་རེད། བསྐྱེད་རིམ་གྱི་སྐབས་སུ་དངོས་གནས་དེ་ཡོད་མ་རེད། བློ་ཡིས་བརྟགས་ཤིང་བཅོས་ནས་བཅོས་མའི་རྣལ་འབྱོར་ཟེར་གི་རེད་བསྐྱེད་རིམ་ལ། ང་ཚོ་བསྡུ་རིམ་བྱེད་ཡག་དེ་རྫོགས་རིམ་མིན་ཡག་རེད། བསྡུ་རིམ་བྱས་ནས་གང་ག་ཚུར་བསྡུས་མགོ་སྟོད་སྨད་ནས་བསྡུས་ཧོང་ནང་བསྡད་བར་དུ་བསྡུ་དེ་དགོས་ཡག་དེ་མ་འོངས་པ་ན་རླུང་དེ། རྩ་བ་དང་ཡན་ལག་གི་རླུང་10་ལ་སོགས་པ་སོགས་སྙིང་གའི་མི་ཤིགས་པའི་རླུང་ལ་འདུ་ཡག་གི་དགེ་རྩ་སྨིན་ཡོང་གི་ཡོད་རེད། བསྐྱེད་རིམ་ཡག་པོ་ཅིག་མ་བསྒོམས་པ་ལ་རྫོགས་རིམ་གྱི་རྟོགས་པ་སྐྱེ་ས་ཡོད་མ་རེད། དེ་འདྲ་ཡིན་ཙང་ད་ལྟ་འདི་ཡག་པོ་ཅིག་བསྒོམས་ན། ཨ་ལས་དང་པོ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ་ཤྲཱི་ཝ་ནེ་ཏྲ་ཛྙཱ་ན་བཛྲ་སྭ་བྷཱ་ཨེ་མ་ཀོ་ཧཾ་ཟེར་བྱས། དེ་ནས་སྔགས་ཀྱི་དོན་དག་དེ་ཤེས་དགོས་ཀྱི་རེད་དང་། སྔགས་ཀྱི་དོན་དག་དེ་རྒྱ་བོད་གཉིས་ཀྱིས་མ་ཤེས་པའི་ལས་ཀ་རེད་ད་འདི། His Holiness said whenever the བོད་པས་རྒྱ་སྐད་མི་ཤེས། ཕྱི་རྒྱལ་གྱིས་བོད་སྐད་མ་ཤེས། No. ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་ཟེར་ཨོཾ་དེ་གིས་རང་གི་ལུས་ངག་ཡིད་གསུམ་མཚོན་ཡོང་བ་རེད། བར་དོ་ལ་ལུས་ངག་ཡིད་གསུམ་རྒྱལ་བའི་སྐུ་གསུང་ཐུགས་གསུམ་མཚོན། ག་རེ་ཡིན་ནའི་འོ་དེ་མཚོན་ཡོང་བ་རེད། མཚོན་ལུགས་དེ་ཨོཾ་ཟེར་ཡ་དེ་ལ་ཡིག་གསུམ་འདུས། ཨ་ཨུ་མ་གསུམ་འདུས་དགོས་པ་རེད། ཡར་བཟོ་བའི་སྒང་ལ་སྒྲ་གཅན་འདི་རྣམ་བཅད་དང་ང་རོ་དང་ཕྱི་རྟགས་ཡིན་ཙང་རྣམ་བཅད་ཨ་ལ་འགྱུར་སོང་། ཨུ་ལ་འགྱུར་སོང་བ་རེད། རྒྱ་ལུགས་ཀྱི་རྣམ་གཅོད་བསྡད་ཡོད་མ་རེད། དེ་ལ་ཉིས་བརྩེགས་བྱས་པ་དེ་ཐོག་མ་དགོས་པ་རེད་དེ། དོན་དུ་ཡར་ཨོཾ་ཡར་བཟོ་ཚར་དུས་ཡོད་མ་རེད་བ། དེ་ཡིན་ཙང་ཐིག་ལེ་ཟླ་བ་ཁུ་བ་སྐུ། དུས་འཁོར་གྱི་རྒྱུད་ནང་ལ་ཡོད་དང་ཐིག་ལེ་ཟླ་བ་ཁུ་བ་སྐུ། རྣམ་པར་བཅད་བྱ་རྡུལ་སྙེད་གསུང་། རྡུལ་སྙེད་གསུང་། ཨ་ནི་རྣམ་ཤེས་སྒྲ་གཅན་ལའོ་གསུངས་ཡོད་རེད། ད་འདི་རྗེ་ཞྭ་ལུ་བ་གིས་ཚུར་བཟོ་བཅོས་ཏོག་བསྐྱོན་ནས། ཨ་ཡིག་མུན་ཅན་ཐོ་རབ་ཀྱིས་གསུངས་བཞག་འདུག་ཐུགས་ལ་ཡིན་རྒྱུ་འདི་རེད། ཐིག་ལེ་ཟླ་བ་ཁུ་བ་སྐུ་ཟེར་ཡག་གི་ཨོཾ་གི་ཐིག་ལེ་དེ་རེད། ཐིག་ལེ་དེ་ག་རེ་རེད་ཟེར་ན་ཕྱི་ལ་བྱེད་ཀྱི་ནི་ཟླ་བ་མཚོན་པ་རེད། ནང་ལ་བྱེད་ཀྱི་ནི་ཐིག་ལེ་མཚོན་པ་རེད། ཁུ་བ་མཚོན་པ་རེད། སྐུ་གསུང་ལུས་ངག་ཡིད་གསུམ་གྱི་ནང་སྐུ་གསུང་ཐུགས་གསུམ་གྱི་སྐུ་མཚོན་པ་རེད། དེ་མཚོན་པ་ཡིན་ཙང་ལུས་ངག་ཡིད་གསུམ་གྱི་ལུས་མཚོན་པ་རེད། རྣམ་བཅད་ཚུར་བསྒྱུར་ནས་ཨ་འོག་ལ་འདི་རེད། རྣམ་བཅད་ཨ་རིང་པོ་བསྒྱུར་བའི་རྣམ་བཅད་དེ་གི་རྣམ་པར་བཅད་བྱ་དེ་གི་རྡུལ་དང་ཕྱི་ལ་སྦྱར་ན་ཉི་མ། ནང་ལ་སྦྱར་ན་རྡུལ། རྡུལ་དང་མུན་པ་སྙིང་སྟོབས་གསུངས་ས་རྡུལ་དེ། འདི་རེད། རྡུལ་དང་། གསུང་མཚོན་པ་རེད། ངག་མཚོན་པ་རེད། ཉི་མ་ཡིན། ཕྱི་ལ་སྦྱར་ན་ཉི་མ་ཟླ་བ་ཟེར་དགོས་རེད་བ། ཉི་མ་ཟླ་བ་སྒྲ་གཅན་གསུམ་མཚོན་དགོས་རེད་བ། རྣམ་པར་བཅད་བྱ་བདུད་ཉིད་གསུམ་ཟེར་ཉི་མ་མཚོན་དགོས་རེད། ག་གི་ལ། ངས་དེ་མགོ་དེ་ཡང་ཞིག་གང་མ་སོང་། ཐིག་ལེ་ཟླ་བ་གོ་གོ་ས་ཚ་ཡིན། ཨ་ལས་ལང་ལང་འོ་ན་ཚ་ལ། རྣམ་པར་བཅད་བྱ་བདུད་ཉིད་གསུམ་རེད་བ། ཨ་རེད། རྣམ་བཅད་ཀྱི། ཕྱི་ལ་སྦྱར་ན་ཉི་མ་མཚོན་དགོས་རེད། ད་ཕྱི་ནང་གཞན་གསུམ་གཡུག་ཞོག་ད་ལུས་ངག་ཡིད་གསུམ་བྱས་ན་འོ་ད་འདི་རེད། གསུམ་མཚོན་དགོས་རེད། ངག་མཚོན་དགོས་རེད། རྣམ་བཅད་འགྱུར་བའི་ཨ་གིས་ཐུགས་མཚོན་པ་རེད་ད། བྱས་ཙང་ལུས་ངག་ཡིད་གསུམ་མཚོན་པ་རེད། ད་མཚོན་དོན་བཤད་མི་དགོས་པ་བྱས། ཕན་ཡོན་བཤད་ན་ཨོཾ་ཟེར་ཡ་དེ་ལ་ཕན་ཡོན་ག་རེ་ཡོད་རེད། ཨོཾ་ཟེར་ལན་གཅིག་བརྗོད་པ་ཙམ་གྱིས། ཨོཾ་ནི་དཔལ་དང་ག་རེ་ཡིན་ན་ཡེ་ཤེས་དང་གྲགས་པ་དང་གཟུགས་བཟང་དང་ཕུན་སུམ་ཚོགས་པ་དང་གཅིག་གི་སྣ་ཁ་ཕན་ཡོན་དྲུག་ཡོད་རེད། ད་ངས་ལམ་སང་ཞུ་རྒྱུ་མི་འདུག་ཨོཾ་ནི་ཅི་ཞིག་ཡིན་པ། མཆོག་དང་དཔལ་དང་ནོར་སྟེར་དབྱངས་ཟེར། མཆོག་དཔལ་ནོར་སྟེར་བ་དབྱངས་དང་། སྐལ་བ་དང་ལྡན་པ་དང་སྐལ་བ་བཟང་པོ་དང་ཕུན་སུམ་ཚོགས་པ་དང་འོ་དྲུག་ལ་གོ་དགོས། དེ་འདྲ་ཡིན་ཙང་ནོར་བུ་འཛིན་པའི་སྔགས་སུ་འདོད། སྔགས་ཀྱི་མགོ་ལ་ཨོཾ་ཡོད་པ་ཙམ་གྱིས་ལག་པ་ན་ནོར་བུ་འཁྱེར་རྒྱུ་ཡོད་ན་བསམ་དོན་འགྲུབ་པ་ནང་བཞིན་སྔགས་ག་རེ་མགོ་ལ་ཨོཾ་ཡོད་ཕྱིན་ཆད་སྔགས་དེ་ནུས་པ་ཆེན་པོ་ཐོན་ནས་དེ་འདྲ་གི་དོན་དག་ཡོད་རེད། ད་རེས་དགོངས་དོན་ཨོཾ་གི་དོན་དག་དགོངས་དགོས་ཡ་མི་འདུག་ད། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར། ཤུདྡྷ་ཤུདྡྷ་ཟེར་ཡ་དེ་དག་པ་རེད། རྣམ་པར་དག་པ་རེད། ཤུདྡྷ་ཟེར་དག་པ་ཞིག་ That means pure, something very, very pure. ག་རེ་གི་དག་རེད་ན་སྭ་བྷཱ་ཝ་ཤུདྡྷ་བྱས་ཙང་སྭ་བྷཱ་ཝ་ནི་རང་བཞིན་ལ་གོ་གི་རེད། དངོས་པོ་ལ་གོ་གི་རེད། ཡོད་པ་ལ་གོ་གི་རེད། རང་བཞིན་གྱིས་དག་པ་ཟེར་བ་རེད། ད་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་སྐད་ཆ་བཤད་པ་རེད། སྟོང་ཉིད་བཤད་དགོས་པ་རེད། གཞན་པ་བཤད་དགོས་མ་རེད། རང་བཞིན་རང་བཞིན། Pure by nature. འོ་ཡ། ད་རང་བཞིན་གྱིས་དག་པ། སརྦ་དྷརྨ་སརྦ་ཐམས་ཅད་རེད། དྷརྨ་ཆོས་རེད། ཆོས་ཐམས་ཅད་རང་བཞིན་གྱིས་དག་པ་ཟེར་རེད། ཡང་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ཡ་ཅིག་ཡོད་རེད། ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པའི་བདག་ཉིད་དེ་ངའོ་ཅེས་པ་རེད། ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པའི་ཆོས། ད་ཆོས་དེ་ཡར་བྱས་ན་ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པའི་རང་བཞིན་གྱི་དེ་ངའོ་ཟེར་འདྲ། བདག་ཉིད་དང་རང་བཞིན་གཅིག་པ་རེད་བ། བདག་ཉིད་དེ་ངའོ། ཨ་ཧཾ་ཟེར་ཡ་དེ་ངའོ་ཅེས་པ་རེད། ཨ་ཧཾ་ཟེར་རྒྱུ་ཡོད་མ་རེད། ནུས་པ་འདོན་དུས། ལྟེ་བ་སྐད་དོད་ལ་ཕར་ཕྲལ་འགྲོ་དུས་ཨ་ཧཾ་ཡོད་རེད། མཚམས་སྦྱར་བྱས་ཡོང་དུས། སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་མ་ལབ་པ་ཤུདྡྷོ་ཟེར་གི་རེད། ན་རོ་ཐོབ་གི་རེད། ཤུདྡྷོ་ཨ་ཧཾ་ཟེར་ཡ་དེ་ཨ་ཧཾ་ཟེར་ཡ་དེ་ཤུདྡྷོ་ཧཾ་ཟེར་ཡ་ཡུན་རིང་པོ་ཟེར་བྱེད་དགོས་རེད། སྭ་བྷཱ་ཝ་ཤུདྡྷོ་ཤུདྡྷོ་ཧཾ་ཟེར་བྱས་ནས་ཡི་གེ་གསུམ་གྱི་ཡུན་རིང་ཐུང་ཞིག་ལབ་དགོས་རེད། ཤུདྡྷོ་ཟེར་ཚར་ནས་ཐོན་ཡ་དེ། ད་ག་ནང་ན་ཤྲ་ཝ་ཎ་ཏ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨི་མ་ཀོ་ཧཾ་ཟེར་ཡ་ཡེ། ཤྲ་ཝ་ཎ་ཏ་ཟེར་ཡ་དེ་འདི་རེད། སྟོང་ཉིད་རེད། ཤྲ་ཝ་ཎ་ཏ། ཛྙཱ་ན་ཡེ་ཤེས་རེད། ད་སྟོང་པ་ཉིད་དང་ཡེ་ཤེས་དབྱེར་མི་ཕྱེད་པ་དེ་རྡོ་རྗེ་ཟེར་ཡ་གི་དོན་རེད། རྡོ་རྗེ་ཟེར་ཡ་བཛྲ་རེད། རྡོ་རྗེ་ཟེར་ཡ་དེ་མི་ཕྱེད་པའམ་མི་ཤིགས་པ། རྡོ་རྗེ་གི་དོན་དག་བདུན་ཡོད་རེད། མི་ཤིགས་པ་མི་ཕྱེད་པ། ག་རེ་ཡིན་ན་མི་ཤིགས་པ་ཉིད་པའི་བདེན་པ་ཟབ་པ་ཐམས་ཅད་དུ་ཐུབ་པ་མ་ཕམ་མ་ཕམ་པ་ཟེར་བདུན་ཡོད་རེད་དེ། རྡོ་རྗེ་ལྟེ་བ་གི་ཡོངས་གྲགས་བྱས་ན་མི་ཤིགས་པ་ལ་གོ་དགོས་རེད། མི་ཕྱེད་པ་ལ་གོ་དགོས་རེད། མི་ཕྱེད་ཟེར་ཡ་དེ་ག་རེ་མ་ཕྱེད་རེད་ན་ཡེ་ཤེས་དང་སྟོང་པ་ཉིད་དབྱེར་མི་ཕྱེད་པ་ཅེས་ཁ་ཁ་བྱེད་རྒྱུ་མེད་མཁན། ཡེ་ཤེས་དང་སྟོང་པ་ཉིད་ཆུ་ལ་ཆུ་བཞག་པ་བཞིན་དུ་རོ་གཅིག་ཏུ་གྱུར་པ་ཅིག་ལ་གོ་དགོས། སྟོང་པ་ཉིད་དེ་ག་རེ་རེད་ཟེར་ཆོས་ཐམས་ཅད་སྟོང་པ་ཉིད་དེ་རེད། ཡེ་ཤེས་དེ་ག་པར་ཡོད་རེད་ཟེར་ན་རང་གི་སེམས་དེ་རེད། ད་སྟོང་ཉིད་སྒོམ་མཁན་རང་གི་ཡེ་ཤེས་དེ་རེད། ད། ཛྙཱ་ན་བཛྲ་སྭ་བྷཱ་ཝ་ཨི་མ་ཀོ་ཧཾ། སྟོང་པ་ཉིད་དང་དབྱེར་མི་ཕྱེད་པའི་བདག་ཉིད་དེ་ངའོ། སྭ་བྷཱ་ཝ་གཅིག་པ་བྱས། ཨོ་ཧཾ་གཅིག་པ་བྱས། བཤད་མི་དགོས་བྱས། ད་འོ་ན་ཡེ་ཤེས་དེ་ག་པར་ཡོད་རེད། སྟོང་པ་ཉིད་དང་དབྱེར་མི་ཕྱེད་ཀྱི་ཡེ་ཤེས་དེ་དགོས་ཀྱི་རེད་བ། ཡེ་ཤེས་རྩ་བ་ཉིད་ནས་མེད་ན་ག་རེ་ཟེར་ལབ་ཡ་ཡོད་མ་རེད། ཡེ་ཤེས་དེ་ད་ལྟ་བསམ་བློ་གཏོང་དགོས་རེད། རང་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་གསལ་བའི་ཡུམ་རོ་ལངས་མ་ལ་འཁྱུད་པའི་ཡབ་ཡུམ་ཕན་ཚུན་འཁྱུད་པ་དེ་ཕྱག་རྒྱ་ལ་བརྟེན་ནས་བདེ་བ་འདྲེན་དགོས་རེད་ད། བདེ་བ་འདི་ཕྱག་རྒྱ་འདི་དངོས་ཀྱི་ཕྱག་རྒྱ་མིན་པ། ཡེ་ཤེས་ཀྱི་ཕྱག་རྒྱ་སྒོམ་པའི་ལྷ་ལ་སྒོམ་པའི་ཕྱག་རྒྱ་ལ་བརྟེན་ནས་བདེ་བ་སྐྱེ་བའི་ཐབས་བྱེད། བདེ་བ་སྐྱེ་སོང་དུ་ཅང་བདེ་བ་སྐྱེ་རོགས་བྱས་ན་ཡག་པོ་རེད། མ་སྐྱེ་ནའི་བདེ་བ་སྐྱེ་སོང་བསམ་པ་བྱས། མོས་པ་བྱས། སེམས་བདེ་ལྷང་ལྷང་འདྲ་བྱས་ལ་གཏོང་། དེ་ལྷན་སྐྱེས་ཀྱི་བདེ་བ་ཡིན་བསམ་པ་བྱས། ཡ། བདེ་བ་དེ་ལ། འདི་རེད། དགའ་བ། མཆོག་དགའ། ཁྱད་དགའ། ལྷན་སྐྱེས་ཀྱི་དགའ་བ་བཞི་ཡོད་ས། ལྷན་སྐྱེས་ཀྱི་དགའ་བ་དེ་ཡིན་བསམ་པ་བྱེད་དགོས། ད་དགའ་བ་ཆེ་ཤོས་དེ། For example, ཁ་སང་བཤད་རྒྱུ་བཤད་ཚར་རེད་དེ། རེད་དེ་ཡང་ནན་ཏན་འདྲ་པོ་བྱས་ན་མ་གཏོགས། གལ་ཆེ་ཤོས་ཡིན་ཙང་བསམ་པ་ཡིན། ད་གཟུང་འཛིན་གྱིས་བསྡུས་པའི་ཆོས་ཐམས་ཅད་བརྟེན་ནས་བཏགས་པ་ཡིན་པའི་ཕྱིར། འདིར་རང་དང་ཚོགས་ཞིང་གི་ལྷ་དང་དེ་དག་ལས་གཞན་པའི་ཆོས་ཐམས་ཅད་བརྟེན་ནས་བཏགས་པ་ཡིན་པའི་ཕྱིར། བརྟེན་ནས་བཏགས་པ་ཡིན་པས་ཡིན་ཙང་རང་བཞིན་གྱིས་མ་གྲུབ། བརྟེན་ནས་བཏགས་པ་ཟེར་དུས་ག་རེ་ཟེར་གི་རེད་ཟེར་ན། མིང་དང་རྟོག་པ་ལ་བརྟེན་ནས་ཨ་ནི་ཕར་བཏགས་ཙམ་གྱི་ཡོད་དགུ་བཅོས་པ་རེད་མ་གཏོགས། མིང་དང་རྟོག་པ་ལ་མ་བརྟེན་པ་རང་བཞིན་གྱིས་ཚུར་གྲུབ་ཡག་གི་ཆོས་ཅིག་རྩ་བ་ཉིད་ནས་ཡོད་མ་རེད། བརྟེན་ནས་བཏགས་པ་ཡིན་པའི་ཕྱིར་ཅེས། གཟུང་འཛིན་གྱིས་མ་བསྡུས་པའི་ཆོས་ཡོད་མ་རེད། ཆོས་ཚང་མ་ལོག་གཟུང་འཛིན་གཉིས་ནང་འདུ་གི་རེད། ཡུལ་ཅན་ཤེས་པ་ལ་འཛིན་པ་ཟེར་གི་རེད། ཡུལ་ཆོས་ཐམས་ཅད་ལ་གཟུང་བ་ཟེར་གི་རེད། ད་གཟུང་འཛིན་གྱི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། མིང་གིས་ཕར་བཏགས་ཙམ་མ་གཏོགས་རང་ངོས་ནས་མ་གྲུབ་པ་ཡིན་ཙང་། རྟག་ཆད་ཀྱི་མཐའ་བཞི་དང་བྲལ་ལུགས། རྟག་ཆད་མཐའ་བཞི་དེ་ག་རེ་རེད་ཟེར་ན། ཆོས་མིང་གིས་བཏགས་པ་དང་རྟོག་པས་བློས་ཕར་བཏགས་ལ་མ་ལྟོས་པ་ཁོ་རང་ཕན་ནས་ཡུལ་ངོས་ཚུར་རང་ངོས་ནས་གྲུབ་ཀྱི་ཡོད་ན་རྟག་མཐའ་རེད། རྟག་པའི་མཐའ་ལ་རེད། རྟག་མཐའ་རེད། པའི་གཏན་ནས་མེད་པ། རྩ་བ་ཉིད་ནས་མེད་པ་ཡིན་ན་ནི་ཆད་མཐའ་རེད། ལས་འབྲས་དང་དཀོན་མཆོག་དང་བདེན་བཞི་དང་གང་ཡང་མེད་དགོས་རེད། ཆོས་ཐམས་ཅད་མེད་ན་ནི། ཐ་སྙད་དུ་མེད་ན་ནི་ཆད་མཐའ་རེད། གཏན་ནས་མེད་པ་དེ། རང་བཞིན་གྱིས་རང་ངོས་ནས་ཡོད་པ་དེ་རྟག་མཐའ་ཡིན་གསུང་ཡ་འདྲ། གཏན་ནས་མེད་པར་འཛིན་པ་ཆད་མཐའ་ཡིན་གསུང་ཡ་དཔེ་ཆ་ཁ་ཤས་འདི་འདྲ་ཡོང་། གཏན་ནས་མེད་པར་འཛིན་པ་ཆད་མཐའ་མ་རེད། འཛིན་པ་དེ་བློ་རེད། ཁོ་ཤེས་བྱ་ལས་སྲིད་པ་རེད། མཐའ་ཡིན་ན་མི་སྲིད་དགོས་པ་རེད། མཐའ་བཞི་དང་བྲལ་དགོས་རེད་ཆོས། གཏན་ནས་མེད་པ་དེ་ཆད་མཐའ་བྱེད། རྩ་བ་ཉིད་ནས་མེད་པ་དེ། ད་རང་ངོས་ནས་གྲུབ་པ་དང་གཏན་ནས་མེད་པ་གཉིས་ཀ་ཡིན་པ་དེ་བྱས། གཉིས་ཀ་ཡིན་པ་དེ་བྱས། རྟག་ཆད་ཀྱི་མཐའ་གཉིས་ཀ་ཡིན་པ་དེ། གཉིས་ཀ་མ་ཡིན་པ་བྱས། ཨ་ནི་མཐའ་བཞི་རེད། So then གཉིས་ཀ་ཡིན་པ་ཡོད་མ་རེད། གཉིས་ཀ་མ་ཡིན་པ་ཡོད་མ་རེད། ད་ཁ་སང་བཤད་པ་ནང་བཞིན་རྟགས་བརྒྱད་དུ་ཚུད་པ་བསམ་བློ་གཏོང་ཐུབ་ན། བརྒྱད་དང་གཏོང་ཨང་ཀི་བརྒྱད་པ་ཙམ་དེ་སླེབས་དུས་པས། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་དང་རང་གི་སེམས་དབྱེར་མེད་རོ་གཅིག་ཏུ་གྱུར་པའི་པས། ཆོས་ལ་ཆོས་བཞག་པ་དབྱེར་མེད་པར་གྱུར་པའི་བདེ་བ། མྱོང་ཡུལ་ལ་བདེ་བ། སྣང་ཡུལ་ལ་སྟོང་པ། ངེས་ཡུལ་ལ་རང་བཞིན་མེད་པ་གསུམ་ཚོགས་པ་དེ། ཐོབ་བྱར་གྱུར་པའི་མ་འོངས་པ་རྡོ་རྗེ་འཇིགས་བྱེད་ཀྱི་ཡེ་ཤེས་ཆོས་སྐུ་དངོས་ཡིན་བསམ་པ་ཅིག་ཁྱད་ཆོས་བཞི་ལྡན་གྱི་སེམས་དེ་བསམ་བློ་གཏོང་དགོས་རེད། དེ་མ་གཏོང་ན་འགྲིག་ཡོད་མ་རེད། འོ་དེ་བསམ་བློ་གཏོང་ནས་ཨ་ནི་ཡག་པོ་ཞེ་དྲག་བྱུང་བ། རྒྱས་པོ་བྱུང་བ་རེད། དེ་བསྡུ་རིམ་དེ་པ་རང་ད་མ་ལྕོགས་པ་འདྲ་བ་དང་མ་ངུས་པ་འདྲ་བ་ཡིན་ན་ནི། ཨ་ནི་དེ་ཙམ་སླེབས་སོང་ན་ཆོས་ཐམས་ཅད་པའི་འོད་དུ་མེར་གྱིས་ཞུ་ནས་རང་གི་སྟོང་པ་ཉིད་དྲན་པ་དང་འདྲ་འདྲ་ལ་མེར་གྱིས་ཞུ་ནས་རང་དེ་ཡ་བའི་འདུག་སུ་ཞུ་ནས་པའི་གཏན་མེད་དུ་གྱུར་སོང་བསམ་པ་བྱས་ནས་པའི་ནམ་མཁའ་ལ་སྤྲིན་ཡལ་བ་འདྲ་བོ་གྱུར་སོང་བསམ་པ་བྱས། བསམ་བློ་གཏོང་ཡ་ལ་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཡིན་བསམ་ནས་སྟོང་ཉིད་ཀྱི་ལྟ་བ་དྲན་པ་བྱས་ནས་སྒོམ་བཞག་ནས་དེ་གའི་ཆོས་སྐུ་ལམ་ཁྱེར་གོ་ཆོད་པ་རེད། གང་ལྟར་ཡིན་པའི་སྟོང་པ་བསྒོམ་པའི་སྐོར་དུས། ད་རྒྱས་བསྡུས་གཉིས་བར་དུ་གསུངས་བཞག་རོགས་བྱེད། རྒྱས་བསྡུས་ག་རེ་བསྒོམས་ནས་སྟོང་ཉིད་བསྒོམ་དུས་རང་གི་སེམས་གཅིག་པུ་དེ་བདེ་བ་ཆེན་པོའི་ཡེ་ཤེས་ཡིན་པ་བདེ་ལྷང་ལྷང་བྱས། སྣང་ཡུལ་ལ་སྟོང་པ་པའི་སྟོང་པ་མངོན་སུམ་དུ་རྟོགས་པའི་བཟོ་ལྟ་གྲུབ་པ་ཧ་ལམ་སྟོང་སང་སང་བྱས། ག་གེ་ཡོད་མ་རེད་བ། མེད་པ་བསྡུས་ཚར་ནས་སྟོང་སང་སང་བྱས། ངེས་འབྱུང་འཁོར་བའི་དྲན་པ་དེ་ལ་རང་བཞིན་གྱིས་གྲུབ་པ་གཏན་ནས་མེད་བསམ་པ་པའི་ངེས་ཤེས་སྟོང་ཉིད་ལ་ངེས་ཤེས་དྲངས་བསྡད་པ་བྱས། དེ་གསུམ་ཚོགས་པའི་བློ་དེ། ཨ་ནི་རང་གི་ཐོབ་ཡག་གི་སངས་རྒྱས་ཀྱི་ཆོས་སྐུ་དངོས་གནས་དེ་ཡིན། དེ་ད་ལྟ་རང་ཚུར་ཐོབ་པའི་ཁ་ནུས་ཅན་ཆོས་སྐུ་དངོས་དེ་ང་ཡིན་བསམ་པ་བྱས་ནས་ཁྱད་ཆོས་བཞི་ལྡན་མ་བྱུང་ན་ཨ་ནི་ཆོས་སྐུ་ལམ་ཁྱེར་རེད་ཐུབ་པ་མ་རེད་ཟེར་བ་དེ་དགོས་རེད་གསུངས་ཤོག་ད་སྟོང་པའི་ངང་ལས་མ་ལབ་པ་བྱས་དེ་བར་དུ་ཏོག་ཙམ་སྒོམ་དགོས་རེད། ད་དེ་ག་རེ་ཡོད་རེད་ཟེར་ན། ཆོས་སྐུ་ལམ་ཁྱེར་ལྟེ་བ་དེ་ཡིན་ཙང་མ་འོངས་པ་དང་སངས་རྒྱས་ཀྱི་སྐུ་གསུམ་གྱི་ནང་ནས་ཆོས་སྐུ་ཐོབ་པའི་བག་ཆགས་ཆེན་པོ་བཞག་གི་ཡོད་རེད། གཅིག་བྱས། སངས་རྒྱས་ཀྱི་སྐུ་སྒྲུབ་པ་ལ་ཚོགས་གཉིས་བསགས་དགོས་པ་ཡིན་ཙང་བསོད་ནམས་ཀྱི་ཚོགས་ཡོད་གི། ཚོགས་ཞིང་ཆོས་བསགས་ཚར་རེད་དེ་ཡེ་ཤེས་ཀྱི་ཚོགས་དངོས་གཞི་འདི་རེད། ཡེ་ཤེས་ཀྱི་ཚོགས་གསོག་པ་དེ་རེད་དགོས་གཅིག་གསང་བའི་མཆོག་ཏུ་གྱུར་པ་ཟེར། སྟོང་ཉིད་སྒོམ་བསྡད་ན་འདྲེ་གི་གནོད་པ་ཡོང་གི་ཡོད་མ་རེད། ཁ་སང་བཤད་ཡིན་པ། ཡོད་དོ་ཡོད་དོ་མེད་དོ་མེད་དོ་ཡག་པོ་མེད་ཟེར་བྱས་ནས། གསང་བའི་མཆོག་ཏུ་གྱུར་པ་ཟེར། སྟོང་ཉིད་སྒོམ་བསྡད་ན་རྐུན་མའི་མགོ་ལ་རྡོ་རྒྱག་བཅུག་ན་དེ་ཐལ་ཡོང་གི་རེད། མ་བཟོ་གི་རེད་དེ། སྟོང་ཉིད་མངོན་སུམ་དུ་རྟོགས་པ་ལ་ཡོད་མ་རེད། སྟོང་ཉིད་མངོན་སུམ་དུ་རྟོགས་ནས་སྒོམ་ཚར་སོང་ན་ས་ཆུ་མེ་རླུང་གི་འཇིགས་པ་ཡོད་མ་རེད། ད་ལྟ་ང་རང་ཚོ་སྟོང་ཉིད་མ་རྟོགས་ཙང་། དེ་སྒོམ་བསྡད་ན་འདྲེ་གི་གནོད་པ་ཡོང་གི་མ་རེད་མ་གཏོགས་གཟུགས་ཅན་གྱི་གནོད་པ་ཡོང་གི་རེད། གད་པ་འདི་ཡོང་འདྲ་པོ། ཁང་པ་འདི་ཡོང་འདྲ་པོ། མི་ཡིས་མཚོན་བརྒྱབ་པ་འདྲ་པོ། ཆུ་ཡོང་ནས་ཆུ་ཡིས་ཁྱེར་འགྲོ་བ་འདྲ་པོ། རི་གི་ཉིལ་ཡོང་འདྲ་པོ། ས་ཆུ་དང་མེ་འབར་ནས་ཚིག་པ་འདྲ་པོ་དེ་འདྲ་ཁོག་རྒྱུ་མ་རེད་བ། ང་ཚོ་སྟོང་ཉིད་སྒོམ་བསྡད་པས་ཁོག་ཐུབ་ཀྱི་མ་རེད། ད་ སྟོང་ཉིད་དེ་ཡག་པོ་ཅིག་བསྒོམས་ནས། ཡང་ལས་རླུང་གི་དཀྱིལ་འཁོར་དུ་མར་འབྱུང་བཞི་བསྐྱེད། ཨ་ནི་སྲུང་འཁོར་བསྒོམ། ཐུན་མོང་དང་ཐུན་མོང་མ་ཡིན་པའི་སྲུང་འཁོར། དེ་ནས་ཆོས་འབྱུང་། གཞལ་ཡས་ཁང་། ཨ་ནི་ལྷ་32་བཟླས་པ་བྱས་ནས་པས་ད་དུང་ཐུན་གྲོལ་མ་གྲོལ་བར་གྱི་པའི་སྒོམ་རྒྱ་རིང་རྒྱ་ཚད་དེ་སྟོང་པ་ཉིད་དེའི་ངང་ནས་བསྒོམས་པ་ཡིན་ཙང་གང་ག་ལོ་པའི་ཟབ་གསལ་གཉིས་མེད་ཀྱི་སྣང་བཅུ་ལྷ་ཡི་འཁོར་ལོ་ཡིན་པ་ལ་སྟོང་པའི་རྗེས་ཐེབས་ནས། ཟབ་གསལ་གཉིས་ཚོགས་ཡིན་ནི་འདྲ། སྣང་སྟོང་གཉིས་ཚོགས་ཡིན་ནི་འདྲ། ཚོགས་གཉིས་ཟུང་འབྲེལ་དུ་བཟོ་ཡ་ཟབ་གསལ་གཉིས་ཚོགས་ཀྱི་པའི་རྣམ་པ་ཤར་ཡག་གི་དགོས་པ་ཆེ་ཤོས་གཅིག་ཡོད་རེད། སྟོང་ཉིད་མ་རྟོགས་ངེས་ཡིན་ནས་སྟོང་ཉིད་པའི་བསམ་བློ་གཏོང་བ། དཔེ་ཆ་ལ་ལྟ། དཔེ་ཆ་ཁྲིད། སྟོང་ཉིད་རྟོགས་མ་ཐུབ་ངེས་ཕྱིན་ན་འདི་ཡག་པོ་སྒོམ་ཞིང་ཡོངས་རྫོགས་གཅིག་ལ་སྟོང་ཉིད་རྟོགས་ཡོང་ཡ་རྟོགས་ཡོང་ཡ་གསར་དུ་རྟོགས་པའི་ཕན་ཡོན་ཅི་ཡོད་རེད། རྟོགས་མཁན་ཡོད་རེད། སྟོང་ཉིད་རྟོགས་ཙམ་ཅིག་བྱས་ཡང་བསམ་བློ་མ་གཏོང་ཙམ་ཕར་ཡལ་ནས་ཉམས་འགྲོ་ཡ་འདྲ་པོ་དེ་འདྲ་ཡིན་ན། སྟོང་ཉིད་སྟོང་པ་དེ་བས་ཉམས་སོང་ཡོད་ན་འདི་བསམ་བློ་གཏོང་དེ་ཡང་ཉམས་པ་གསོ་གི་ཡོད་རེད། སྟོང་ཉིད་རྟོགས་ནས་མ་བརྗེད་ཡོད་ན། ཨ་ནི་དེ་སྒོམ་ཞིང་མི་ཉམས་གོང་འཕེལ་འགྲོ་གི་རེད་པ། གོང་འཕེལ་འགྲོ་གི་རེད་པ། དེ་ན་དཔེར་ན་དཔེ་ཆ་ཞིག་ཟིན་ཚར་ནས་ཉི་མ་རྟག་པར་སྐྱོར་བསྡད་ནས་ཨ་ནི་གྱང་རུ་གྱང་རུ་འགྱོ་བའི་ཆུ་མ་ནི་ཆགས་པ་རེད། དེ་ག་ནང་བཞིན་གོང་འཕེལ་འགྲོ་གི་ཡོད་རེད། དངོས་སུ་གསུངས་པའི་ཕན་ཡོན་བདུན་ཡོད་རེད། ད་དོན་དུ་ཡང་ཉིད་སྔགས་ལ་མ་ཞུགས་གོང་ལ་ཕར་ཕྱིན་ཐེག་པའི་ཉན་ཐོས་རང་རྒྱལ་བྱང་སེམས་ཚོ་གིས་སྟོང་ཉིད་སྒོམ་གྱི་རེད་དང་སྟོང་ཉིད་མངོན་སུམ་དུ་ཇི་ལྟར་རྟོགས་འགྲོ་གི་རེད་དེ། སྟོང་ཉིད་སྒོམ་པ་ཡིན་ནའི། སྟོང་ཉིད་སྒོམ་པ་ཡིན་ནའི་ལྷན་སྐྱེས་ཀྱི་བདེ་བའི་སྟོང་ཉིད་སྒོམ་ཐུབ་ཀྱི་ཡོད་མ་རེད། ལྷན་སྐྱེས་ཀྱི་བདེ་བ་མེད་པ། ཕར་ཕྱིན་ཐེག་པ་ལ་ལྷན་སྐྱེས་ཀྱི་བདེ་བ་ཡོད་མ་རེད། བྱས་ཙང་ད་རང་ལྷན་སྐྱེས་ཀྱི་བདེ་བ་དངོས་སུ་མ་བྱུང་ནས་མོས་པ་བྱས་ནས་སྒོམ་ཙང་བསོད་ནམས་བྱེད་ཀྱི་རེད། རྒྱུད་སྡེ་འོག་མ་ཚོ་ལ། སྟོང་པ་ཉིད་བསྒོམས་ནས་ཆོས་སྐུ་ལ་ང་རྒྱལ་བཞག་པ་ཡོད་རེད། ཕར་ཕྱིན་ཐེག་པའི་སྐབས་སུ་ཆོས་སྐུ་ལ་ང་རྒྱལ་བཞག་གི་མ་རེད། རྒྱུ་ཚོགས་བསགས་ཏེ་མ་གཏོགས་འབྲས་བུ་ལམ་ལ་འཁེལ་ཐུབ་ཀྱི་ཡོད་མ་རེད། རྒྱུད་སྡེ་འོག་མ་ཚོ་ལ་ཆོས་སྐུ་ང་རྒྱལ་བཟུང་བ་ཡོད། ལྷ་སྒོམ་དུས་ལྷ་དེ་དངོས་ཡིན་བསམ་པ་རེད་པ་དེ་འདྲ་ཡོད་རེད་དེ། ཡང་སྒོམ་བྱེད་ཀྱི་བདེ་སྟོང་གི་ཡེ་ཤེས་དེ་ཡོད་མ་རེད། ལྷན་སྐྱེས་ཀྱི་བདེ་བའི་ཡེ་ཤེས་དེ་ཡོད་མ་རེད། དེ་ཡིན་ཙང་འདི་ལ་སྣ་ཁ་གསུམ་འདུག་འོང་། སྒོམ་མཁན་གྱི་ཡེ་ཤེས་དེ་ལྷན་སྐྱེས་ཀྱི་བདེ་བ་བདེ་ཆེན་ལྷན་སྐྱེས་ཡེ་ཤེས་བྱས། སྒོམ་ཡག་གི་སྟོང་ཉིད་དེ་དང་ངོ་བོ་དབྱེར་མེད་དུ་སྒོམ། དེ་ལ་དེ་ནས་པའི་ཆོས་སྐུ་འབྲས་དུས་ཀྱི་ཆོས་སྐུའི་ང་རྒྱལ་བཟུང་། འགྲིག་སོང་ང་། འགྲིག་སོང་། ད་དེ་ནས་པའི་ཡེ་ཤེས་ཀྱི་ཚོགས་བསགས་ཡག་སྟོང་པ་ཉིད་བདེ་སྟོང་དེ་སྒོམ་གི་སྒོམ་གི་ལ་དེ་ནས་གླུ་ཡི་ཟུར་ཆ་གཅིག་གིས་ཟླ་བ་ལ་བྱང་ཆུབ་བར་གྱི་གང་ག་སྒོམ་དགོས་རེད། བྱུང་ན་ནི་ང་རང་ཚོ་ལས་དང་པོ་བ་དེ་འདྲ་ཡོང་གི་མ་རེད། དེ་མ་ཡོང་བ་ཙང་ཡིན་ན་ད་དེ་གའི་བས་རང་བ་འདིར་བ་ལོངས་སྐུ་འཆི་བའི་ལམ་ཁྱེར་ལ་ཡོད་བསམ་པ། བདེ་སྟོང་དེ་ངང་ནས་བསྡད་ཡོད་བསམ་པ་རེད་པ་བྱས་བློ་བྱིངས་བཞི། ད་བསམ་བློ་ཅིག་གཏོང་དུས་སྐྱོ་པོ་བརྗེད་འགྲོ་གི་རེད་དེ། བརྗེད་ནས་བརྗེད་བཅུག་ནས་མ་གཏོགས། གཞལ་ཡས་ཁང་བཅས་ནས་གཞལ་ཡས་ཁང་གི་དབུས་སུ། འདི་རེད་བ། ཡང་ལས་རླུང་གི་བྱུང་ལ་སྟེང་དུ་ཟླ་བ་ལས་བྱུང་བའི་ས་དེ་བར་དུ། གཞལ་ཡས་ཁང་བཅས་ཡག་སྐོར་རེད། ཟླ་བ་ལས་བྱུང་བའི་ས་དེ་གཞི་ནས་ནི། སྐྱེ་བ་སྤྲུལ་སྐུ་འཆི་བའི་ལམ་ཁྱེར་འགོ་ཚུགས་ནས། ཟླ་ཉི་ས་བོན་ཕྱག་མཚན་སྐུ་རྫོགས་པའི་རིམ་པ་ཡེ་ཤེས་ལྔ། ཟླ་བ་ལས་བྱང་ཆུབ་པ། ཉི་མ་ལས་བྱང་ཆུབ་པ། ས་བོན་ལས་བྱང་ཆུབ་པ། ཕྱག་མཚན་ལས་བྱང་ཆུབ་པ། སྐུ་རྫོགས་པ་ལས་བྱང་ཆུབ་པ་ལྔ། དེ་མ་བང་སྒྲིག་ཡོང་བ་རེད། ལྔ་པོ་དེ་ཡེ་ཤེས་ལྔ་ལས་བྱང་ཆུབ་པ་ལྔ་རེད་དེ། དེ་བར་དུ། སེམས་མ་ཡེངས་པ་བསྡད་ཐུབ་ཀྱི་ཡོད་མ་རེད། སེམས་མ་ཡེངས་པ་མ་ཐུབ་ན་ནི་ད་འབྱུང་བཞི་དཀྱིལ་འཁོར་དུ་མ་བསམ་བློ་སེམས་དེ་ཕྱི་ལོགས་ཕར་མ་ཡེངས་པ་བྱས། སོ་སོའི་ལས་ཀ་བྱེད་ཡ་དང་དེ་བ་ཅིག་ཁ་ལག་ཟ་ཡ་འདྲ་པོ་དང་དེ་བ་ཅིག་ཆང་མི་ལ་དོན་དག་བཅོལ་ཡ་འདྲ་པོ་དེར་བསམ་བློ་མ་གཏོང་པ་བྱས། སོ་སོའི་སྒོམ་ཡག་ཁོ་རང་བསམ་བློ་གཏོང་ནས། ཡང་ཁ་སང་བཤད་ཚར་བ་ནང་བཞིན་རེད། བློ་ཟུར་ཆ་གཅིག་གིས་དུ་བའི་མདོག་ཅན་ཡམ་ལས་རླུང་གི་དུ་བའི་མདོག་ཅན། རླུང་གི་དཀྱིལ་འཁོར་སྤ་ར་བརྩེགས་པའི་ཆེན་པོ་བཞི་པོ་དེ་བསམ་བློ་དང་། དེའི་སྒང་ལ་མེ་ཡི་མདོག་ཅན་དཀྱིལ་འཁོར་བཞི་བརྩེགས་བྱས། དེའི་སྒང་ལ་ནི་ཆེ་བའི་སྲུང་འཁོར་རྡོ་རྗེ་ར་བ། པའི་ཁྲི་དེ་སྲུང་འཁོར་རྡོ་རྗེ་ར་བ་སྐོར་བླ་རེ་དང་བཅས་པ་སྒོམ། དེའི་ནང་དུ་ཐུན་མོང་མ་ཡིན་པའི་སྲུང་འཁོར་འཁོར་ལོ་སེར་པོ་རྩིབས་10་པ་དེ་ཚོ་སྒོམ། དེའི་སྒང་ལ་ཁྲོ་བོ་10་སྒོམ། ཁྲོ་བོ་10་ལྔས་བརྒྱན་བྱས་ནས་ཕར་ཡུམ་གྱི་པདྨ་ལས་སྤྲུལ་ནས་རྩིབས་ཐུར་ལ་བཀོད། འོ་ད་དེ་བཤད་ཚར་ཡིན་པ། དེ་བྱས་གང་ག་བས་བདེ་སྟོང་གི་ཡེ་ཤེས་ཀྱི་རང་བཞིན་ཡིན་བསམ་པ་དགོས་པ་རེད་མ་གཏོགས། རང་བཞིན་གྱིས་གྲུབ་པ་ས་རྡོ་རི་བྲག་གི་བཟོ་འདྲ་རྡོག་རྡོག་དེ་འདྲ་བེམ་པོ་འདྲ་པོ་བསམ་གཏོང་རྒྱུ་ཡོད་མ་རེད། So, I lost the mark. ཡེ་ཤེས་ཆུ་གི་གླང་ཆེན་ཡིན་པ་ད་ལྟ། ཨོ་དེ་ནས་ས་མི་དགེ་གཞལ་ཡས་ཁང་གི་ཟླ་བའི་དཀྱིལ་འཁོར་གྱི་མ་བཅད་ཀྱི་བར་དེ་ལ། སེམས་མ་ཡེངས་རོགས་བྱས་ན་སེམས་དངོས་གཞི་དེ་བས་བདེ་སྟོང་རང་མཉམ་པར་བཞག་སེམས་ཟུར་གཅིག་གི་སྒོམ་དགོས་རེད་དེ་ང་ཚོ་དེ་ཐུབ་ཀྱི་མ་རེད་གསུངས་རོགས། ལབ་གི་ལབ་གི་བྱས་བྱུང་། ད་འདི་ལ་ལུགས་སྲོལ་གཉིས་ཡོད་རེད་གོ་ཤོ། ད་ལྟ་འདི་སེམས་ཟུར་གཅིག་གི་མ་མཉམ་པར་བྱས་ནས་དེའི་ངང་ནས་པས་ཁོ་རང་ཡོད་བསམ་པ་རུ་ཅིག་མོས་པ་རུ་ཅིག་ཕར་བྱས་བཞག་ནས་འབྱུང་བཞི་རི་རབ་སོགས་མ་སྒོམ་འགྲོ་ཡ་གཅིག་ཡོད་རེད། ཡང་ད་དེ་ཐུབ་པ་མི་འདུག་ནི་ད་ལྟ་གོང་ནས་ཀུན་སློང་ཅིག་བཏང་ཡ་ད་ང་སངས་རྒྱས་ཀྱི་ཆོས་སྐུ་དེ་གི་བས་སེམས་ཅན་གྱི་དོན་འགྲུབ་གི་མ་རེད། དེ་ལས་ངས་ད་གི་བྱང་ཆུབ་སེམས་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་སྐུ་གསུང་ཐོག་ནས་སེམས་ཅན་དོན་བྱེད་བསམ་བློ་ཡོད་དང་དེ་ཡོད་པ་ནང་བཞིན་པས་སྐྱེ་བ་སྤྲུལ་སྐུ་པས་བར་དོ་ལོངས་སྐུ་དང་སྐྱེ་བ་གཟུགས་སྐུ་རྣམ་པ་གཉིས་ཐོབ་དགོས་ཀྱི་རེད། དེ་ཐོབ་པ་བྱེད་པ་ལ་སྐྱེ་བ་ལེན་ས་གི་ཨ་ནི་འདི་རེད། སྐྱེ་བ་ལེན་ས་དང་བར་དོ་གྲོལ་ས་གི་པས་འཛམ་བུ་གླིང་ཁང་པ་ཕ་མ་དང་བཅས་པ་སྔོན་ལ་གྲོལ་དགོས་པ་ཡིན་ཙང་དེ་ཡིས་མཚོན་པའི་འབྱུང་བཞི་སྲུང་འཁོར་ཨ་ནི་གཞལ་ཡས་ཁང་དང་བཅས་པ་སྔོན་ལ་སྒོམ་བསམ་པར་ཀུན་སློང་དེ་གཏོང་ན་ཆོག་རེད། རེད་དེ་ད་དེ་ཚོ་ཅང་ཡོང་མདོག་ཁ་པོ་མ་རེད་ད་ལི། སྣང་མེད་བྱས་བཞག་བཞག་ན་དགའ་གི་ཡིན་མི་འདྲ་གུ་ཡངས་པའི་བཏང་བཞག་ཤོག་ད། ད་ག་ཚོད་བཤད་ཚར་ཡིན་གསུང་རོགས། Through a part of own mind. ད་ཡང་ལས་རླུང་གི་དཀྱིལ་འཁོར་མེ་ཡི་དཀྱིལ་འཁོར་ཟེར་ཡ་ཁ་སང་བཤད་ཡ་དེ་ནས་མ་བྱས། ཨ་ནི་སྲུང་འཁོར་བཅས་མིང་བཏགས་བཏགས་བྱས། ཐུན་མོང་མ་ཡིན་པའི་སྲུང་འཁོར་རྡོ་རྗེ་ར་བ་གུ་རུ་བླ་རི་དང་བཅས་པ་བྱས། ཨ་ནི་ཐུན་མོང་མ་ཡིན་པའི་སྲུང་འཁོར་འཁོར་ལོ་སེར་པོ་རྩིབས་བཅུ་བཅས་ཡ་དེ་བྱས། ཁྲོ་བོ་བཅུ་བཅས་ཡ་བྱས་ཐུན་མོང་མཚན་རྡོར་གྱི་མ་ལབ་བཞག་འདུག་ལ། ད་དེ་ནས་མ་ཆོས་འབྱུང་རྩ་བ་ལས་སོང་བ། And then finally that ད་ཐུན་མོང་བའི་སྲུང་འཁོར་འཁོར་ལོ་སེར་པོ་རྩིབས་བཅུ་འཁོར་ལོ། འཁོར་ལོའི་ནང་ལོགས་དེ་ལ་སྟོང་པ་ཡོད་པ་གསུངས་རོགས། So དེ་རྣམས་ཆོས་འབྱུང་བཅས་པ་ཡིན་པ། No, so we have a ཆོས་འབྱུང་བཅས་ལུགས་ནི་འདྲའི་གཅིག་གི་ཟུར་གསུམ་བཅས་བཅས་པར་ཟིན་པ་ངས། No. དེ་རེད། He's only said the way that we should visualize this reality source. གྲུ་གསུམ་ཁོ་ར་བཅད་ནས་ཆོག་པ་རེད། གཏོར་མ་ཟུར་གསུམ་ཁུ་བ་བྲུས་ནས་མགོ་ཤོག་ལོག་བཞག་པའི་བཟོ་འདྲ་པོ་ཁ་ཟུར་གསུམ་བཅད། གྲུ་གསུམ་བཅད། མར་ཕར་ཕར་འགྲོ་བཞག་ཆོས་འབྱུང་བཟོ་ལྟ་དེ་ཆོག་རེད། ཆོས་འབྱུང་ནི་འདྲ་ཅིག་བཅད་ནས། ཟུར་གསུམ་འདི་བཅད་འདི་པ་རུ་ལ་གཞལ་ཡས་ཁང་སྒོམ་ཡ་ཅིག་ཡོད་རེད། དེ་ཆོག་མ་རེད་གསུངས་རོགས་བྱེད། དེ་འགྲིག་གི་ཡོད་མ་རེད། That will not work. ད་འདི་འདྲའི་བཅད། ཆོས་འབྱུང་འདི་འདྲའི་རུ་བཅད་ཟུར་གསུམ། ད་མར་ཕར་ཕར་ཕར་འགྲོ་ཡ་དེ་ཆོག་གི་རེད། No. With the pointy part on the bottom. ཟུར་གཉིས་སྟེང་ལ་བསྟན། ཟུར་གཅིག་འོག་ལ་བསྟན་པ་དེ་ཆོག་གི་རེད། ད་གང་ལྟར་ཡིན་པའི་ཆོས་འབྱུང་ཕྱི་དཀར་པོ་རེད། ནང་དམར་པོ་རེད། And this triangle is actually white outside and red inside. ཆོས་འབྱུང་ཕྱི་དཀར་པོ་ནང་དམར་པོ་ཡོང་དགོས་ཡ་རང་གི་སྒོམ་དེ་ཡ་བདེ་སྟོང་གི་ཡེ་ཤེས་དེ། བདེ་བ་དང་སྟོང་པ་གཉིས་ཚོགས་པ་ཡིན་ཙང་སྟོང་པ་དེ་བའི་ཕྱི་དཀར་པོ་བྱས། བདེ་བ་དེ་ནང་དམར་པོ་ལ་མཚོན་ནས་མ་རེད། སྟོང་པ་དེ་ནང་དམར་པོ་བྱས། བདེ་བ་དེ་ཕྱི་དཀར་པོ་བྱས་ནས་བདེ་སྟོང་དེ་གཅིག་ལ་ཚོགས་པ་ཡིན་ཙང་ཆོས་འབྱུང་གཅིག་ལ་ཕྱི་དཀར་ནང་དམར། ཆོས་འབྱུང་གཅིག་ལ་གཉིས་ཆ་ཡོད་ཡ་དེ་ཁོ་བདེ་སྟོང་གི་ངོ་བོ་ཡིན་པའི་རྟགས་རེད་པོ་དེ་རེད། རེད་རྒྱུ་རེད་དེ་ཕྱི་དཀར་པོ་དེ་བདེ་སྟོང་རང་བཞིན། ནང་དམར་པོ་དེ་བདེ་སྟོང་རང་བཞིན། བདེ་བ་སྟོང་པ་ཡ་བྲལ་འགྲོ་ས་ཡོད་མ་རེད། བདེ་བ་ག་ཡོད་ལ་སྟོང་པས་ཟིན་དུ་ཡོད་རེད། སྟོང་པ་ག་ཡིན་ལ་བདེ་བ་གིས་ཁྱབ་དུ་ཡོད་རེད། ཁོ་གཉིས་ག་པར་འགྲོ་ནས་ཆུ་ལ་ཆུ་བཞག་པ་བཞིན་དུ་དབྱེར་མེད་འགྲོ་དགོས་རེད། ང་རང་ཚོ་ཆུ་བླུགས་ས་ཆུ་སྣོད་ནང་དུ་ཚྭ་ཡག་པོ་ཞིག་བརྒྱབ་བཞག་ན་ཚྭ་ག་སིག་སིག་ཅིག་ཨ་ནི་ཇ་ཡང་ཚ་ཁུ་རེད། ཁ་ལག་ཡང་ཚ་ཁུ་རེད། ག་པར་བླུགས་བླུགས་ལ་ཚ་ཁུ་རེད། ཚྭ་དང་ཆུ་གཉིས་འདྲེས་ནས་དབྱེ་ཕྱེ་ཡ་ཡོད་མ་རེད། དེ་ག་ནང་བཞིན་ད་གིན་ཆོས་སྐུ་ལམ་ཁྱེར་སྒོམ་དུས་ནས་བདེ་སྟོང་བསྒོམས་ནས་དེ་ནས་བཟུང་བ་གཅིག་གིས་བདེ་བ་ཆེན་པོའི་ཡེ་ཤེས་དང་སྟོང་པ་ཉིད་གཉིས་དབྱེར་ཕྱེ་གཏོང་ཡ་ཡོད་མ་རེད། ཁོ་གཉིས་པའི་ངོ་བོ་གཅིག་པ་བྱས་ནས་པའི་རྣམ་པ་ཀུན་ཏུ་འགྲོ་དགོས་རེད། ད་གཞལ་ཡས་ཁང་གི་གདན་ཡོད་ཀྱི་པདྨ་ཅིག་བཅད་དགོས་རེད་བ། པདྨ་བཅད་ཡ་དེ་འགའ་ཤས་ཀྱིས་པདྨ་དེ་ཆོས་འབྱུང་གི་ཁ་གཅོད་བརྒྱབ་བཞག་པའི་བཟོ་འདྲ་བྱས་ནས་བཅད་ཀྱི་ཡོད་རེད་ཟེར་མཁན་ཡོད་རེད། དེ་མི་འཐད་གསུང་མཁན་ཤ་སྟག་མ་གཏོགས་རང་ལུགས་ཁས་ལེན་བྱེད་ཡ་ཡོད་མ་རེད་ཟེར་ཏེ། ད་པདྨ་བཅད་ཡག་གི་ས་བོན་འདྲ་པོ་དེ་ཡི་གེ་པཾ་དེ་རེད། པཾ་ལྗང་གུ་རེད། པཾ་ལྗང་གུ་དེ་ཆོས་འབྱུང་གི་འོག་ཟུར། ད་ཟུར་གསུམ་མ་བརྩིས་པའི་མི་གི་འོག་མ་ཟུར་དེ་ས་ཟུར་དེ་ནས་ཡར་པཾ་དེ་ལ་ཡར་མེ་ཏོག་སྐྱེས་ནས་པདྨའི་སྡོང་པོ་མི་ནས་ཡར་སྐྱེས་ཕྱེད་ཀ་ཙམ་ཅིག་བར་དུ། ཆོས་འབྱུང་གི་ཕྱེད་ཀ་ཙམ་ཅིག་སླེབས་སོང་ནས་མེ་ཏོག་ཕར་བཞག་ནས་མེ་ཏོག་རྒྱ་ཁྱོན་ཤིན་ཏུ་ཆེན་པོ་བའི་ལས་ལས་ད་གཞལ་ཡས་ཁང་བཞག་ས་གི་གདན་འདྲ་པོ་དེ་རེད། པདྨ་དེ་གི་ལྟེ་བ་ལ་གཞལ་ཡས་ཁང་། སྣ་ཚོགས་རྡོ་རྗེ་དེའི་ཐོག་ལ་གཞལ་ཡས་ཁང་བསྒོམས་ནས་རྩེ་གི་གཞལ་ཡས་ཁང་གི་ཏོག་དེ་དང་ཆོས་འབྱུང་ཁ་དེ་འདྲ་གི་ཡོད་རེད། པདྨའི་ལྟེ་བ་སྣ་ཚོགས་རྡོ་རྗེ། གཞལ་ཡས་ཁང་གི་གདན། དེའི་སྒང་ལ་གཞལ་ཡས་ཁང་། གཞལ་ཡས་ཁང་གི་རྒྱ་ཕིབས། རྒྱ་ཕིབས་སྒང་གི་ཏོག་ཅིག་ཡོད་དང་ཏོག་དེ་དང་ཆོས་འབྱུང་ཁ་བེ་ཁ་རྒྱག་གི་ནི་ཏོག་དེ་ལ་ཐུག་ཚུགས་བྱེད་ཀྱི་རེད། ཐིག་ལེ་སྙོམས་པ་རེད། བྱས་ཙང་གཞལ་ཡས་ཁང་ཆོས་འབྱུང་ཕྱེད་ཀ་ཙམ་ནས་བསྐྱེད་དགོས་རེད། ཕྱི་ལོགས་ཡས་སྒང་ལ་མཁའ་སྤྱོད་རྒྱ་རུ་བྱེད་རྒྱུ་ཡོད་མ་རེད། གསང་འདུས་ཀྱི་གཞལ་ཡས་ཁང་ཡང་ཆོས་འབྱུང་ནང་ལ་ཆོས་ལུགས་གཅིག་པ་རེད། རྣལ་འབྱོར་མ་འདོན་མཁན་ཚོ་ཡིན་ན་མཁའ་སྤྱོད་མ་འདོན་མཁན་ཚོས། ཆོས་འབྱུང་ཉིས་བརྩེགས་ཀྱི་ནང་ལོགས་ལ་མཁའ་སྤྱོད་མ་བཞུགས་གདན་སྒང་ལ་བཞུགས། ཡང་དུ་དབུ་སུ་བཞུགས་ནས་དབུའི་དབུ་གཙུག་གི་ཏོག་དེ་དང་ཆོས་འབྱུང་གི་ཁ་མཉམ་གྱི་ཡོད་རེད། དེ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ཆོས་འབྱུང་གི་བདེ་སྟོང་གི་ཡིན་ཙང་སྟོང་པ་ཉིད་དེ་ལ་རྣམ་ཐར་སྒོ་གསུམ་ཡོད་རེད། ཟུར་གསུམ་གྱི་རྣམ་ཐར་སྒོ་གསུམ་མཚོན་པ་རེད། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་མེད། མཚན་མ་མེད་པ་སྨོན་པ་མེད་པ་གསུམ་ད་ཁ་ལ་ཡོང་གི་ཡོད་ཀྱི་རེད། དེ་བཞིན་གང་ལྟར་ཡིན་པའི་སྟོང་ཉིད་བདེ་སྟོང་མཚོན་པ་ཡིན་ཙང་ད་བདེ་སྟོང་དེ་ཡི་ངང་ནས་མར་བསྐྱེད་ཡོང་དུས་ད་གི་ཆོས་སྐུ་ལམ་ཁྱེར་གང་ལྟར་བདེ་སྟོང་བསྒོམས་ནས་དེ་ཡི་ངང་ནས་མར་རྟེན་བརྟེན་པ་གང་བསྐྱེད་ཡོང་བ་ཡིན་ཙང་པའི་གཞལ་ཡས་ཁང་ནང་ལོགས་ཀྱི་ལྷ་དང་བཅས་པ་བདེ་སྟོང་གི་རྣམ་རོལ་ཡིན་པ་ཡིན་དུས་བདེ་སྟོང་གི་ནང་དུ་བདེ་སྟོང་གི་རང་བཞིན་གྱི་ཆོས་འབྱུང་ནང་དུ་མར་ཆུད་པ་ཅིག་དགོས་ཀྱི་ཡོད་རེད། གསང་འདུས་ནས་དེ་རེད། རྣལ་འབྱོར་མ་ཡིན་ན་རེད། ལྷ་རང་རང་སོ་སོའི་ཐུགས་སྐུ་གསུང་ཐུགས་ཀྱི་ཡོན་ཏན་གང་ཡོད་པ་དེ་པའི་བདེ་སྟོང་གི་རང་བཞིན་ཡིན་ཙང་བདེ་སྟོང་གི་རང་བཞིན་གྱི་ཆོས་འབྱུང་ནང་དུ་ཆུད་བསྡད་པ་རེད། ད་སྣ་ཚོགས་པདྨ་དེ་གི་ལྟེ་བ་དེ་ལྗང་གུ། ལྗང་གུ་དེ་ལ་ད་གཞལ་ཡས་ཁང་ཆེ་ཆུང་ལ་དཔག་པས། ལྷ་ཆེ་ཆུང་ལ་དཔག་པས། ལྷ་ཆེན་པོ་བྱེད་ཀྱི་ཡིན་ན་དེ་ལས་ཆེན་པོ་དགོས་ཀྱི་རེད། ལྷ་ཆུང་ཆུང་བྱེད་ཀྱི་ཡིན་ན་ཆུང་ཙམ་བྱས་ཆོག་གི་རེད། ལྷ་རང་རང་སོ་སོའི་ཁྲུ་ལ་ཆ་ཆུང་ཟེར་གྱི་རེད། འདོམ་པ་གང་ལ་ཆ་ཆེན་ཟེར་གྱི་རེད། ད་འོ་དེ་སྒོ་ཚད་དང་ཆ་ཆེན་གཅིག་པ་རེད། སོ། འདི་གི་ཆེ་ཆུང་འདི་ངས་ཧ་གོ་མ་སོང་། ཆ་ཆུང་དང་ཁྲུ་གཅིག་པ་རེད། ལགས་སོ། ད་དེ་ག་གི་ཆེ་ཆུང་རེད། དེ་ག་གི་ཆེ་ཆུང་རེད། ལགས། ཅི་དང་། ཆ་ཆུང་ཆ་ཆུང་ཆ་ཆེན། ལགས་སོ། དུས་རྒྱུན་མིང་བཏགས་དགོས་རེད་པ། ལགས་རེད་ལགས་རེད། ཆ་ཆུང་གཅིག་གཅིག་ཡོད་རེད། ཆ་ཆེན་ཀོག་ཀོག་ཡོད་རེད་ཟེར་དགོས་རེད་པ། ལགས་རེད་ལགས་རེད། ཆ་ཆུང་དེ་ཁྲུ་རེད། ལགས་སོ། ཆ་ཆེན་དེ་འདོམ་པ་རེད། འདོམ་པ་གང་ཨ་ཟི་དང་སྒོ་ཚད་གཅིག་ཨ་ཟི་གཅིག་པ་རེད། So these two will be coming quite frequently. མི་ཡོང་། ལགས། འདི་ཡོད་རེད། ལགས་ཡོད་རེད། འགྲིག་རེད། འདི་འགྲིག་རེད། དེ་ཨ་ནི་ཅི་གང་ཅི་མེད་པ་ང་ཚོ་ལ། ལགས་འགྲིག་རེད། གཏོང་བཤད་རྒྱག་དེ་མ་གཏོགས། ད་འོ་ན། པདྨའི་ལྟེ་བ་དེ་ལ་ལྷ་ཆེ་ཆུང་ལ་དཔག་པའི་འདོམ་པ་20་ཐམ་པ་ཡོད་རེད། ལགས་པདྨའི་ལྟེ་བ། ཤར་མཐའ་ནས་ནུབ་མཐའ་བར་ལ། ཁོ་ར་ཞེང་ཁ། པདྨའི་པད་འདབ་དེ་ལ། འདོམ་པ་གང་བྱས་ན་ཆོག་གི་ཡོད་རེད་དེ་ཁྲུ་གསུམ་གྱི་ཚད་རེད་པ་ཅིག་ཐིག་བྱས་ནས་ཁྲུ་གསུམ་རེད་གསུངས་རོགས། ཁྲུ་གསུམ། དེ། ཆ་ཆུང་གསུམ། ནང་། ནང་། ཆ་ཆུང་གསུམ་བྱས། ཨ་ད་འགྲིག་སོང་ཨ། ང་འགྲིག་སོང་། ད་པདྨའི་ལྟེ་བ་དང་། འདབ་མ་བཏགས་ས་བར་དུ་དེ་ལ་གེ་སར་ཟེར་མཁན་དེ་ཡང་། ཁོས་ལབ་བཀག་གི་མ་རེད། ཐིག་གི་གྲངས་ཀ་ལ་འགྲོ་གི་མ་རེད། ཁོ་རང་གི་མེ་ཏོག་ཁོ་རའི་སྤུ་འདྲ་པོ་ཅིག་ཡར་ཏོག་ཙེ་རིང་ཙེ་འདྲ་པོ་ཅིག་གི། ལྟེ་བ་ཁོའི་མྱོང་ས་དང་ལོ་མ་གི་བར་དུ་དེ་ལ་ཡར་རིང་ཙེ་ཅིག་གི་པའི་སྤུ་འདྲ་པོ་ཅིག་སེར་པོ། སེར་ཙི་གི་བྱས་ནས་ཕྲེང་བ་འདྲ་ཅིག་ཡར་རིང་ཙེ་ཅིག་ཡོད་རེད། གེ་སར་རེད་ཟེར་ཏེ། སྒང་ཆུང་གྲུ་བཞི་འདྲ་མེད་པ། ཤོག་སྒང་གྲུ་བཞི་འདྲ་མེད་པ། ཁྱོད་ག་ཚོད་ཅ་ལག་བླུགས་ས་འདྲ་འདུག་ས་ཆུ་མཐུག་པོ་འདྲ་པོ་ཅིག་དེ་མེད་མེད་ཆེན་པོ་ཅིག་མ་བྱུང་འབྲིང་བ་འདྲ་པོ་ཅིག་ཐུག་བས་ཐུག་སི་སི་བྱེད། རྡོ་རྗེ་ལྟེ་བ་ཟུར་མ་གཏོགས་ཁོང་ཚོ་རྡོ་རྗེ་ཟེར་དུས་ལྟེ་བ་དེ་རྩ་ནས་ས་ལ་འཁོར་ཐུབ་མ་རེད། དེ་ལ་ཡ་ཡ་ཁྱེར་ཤོག་ཁྱོད་དེ་ལས་ལས་ཅིག་མ་གཏོགས་ཁྱོད་མི་རག་ཆ་ཆུང་གི། ཆ་ཆུང་ཆ་ཆུང་གི་མ་རེད། མ་གོ། སྐད་ཆ་བཤད་ས་ཡིན། ད་ང་ཚོ་སྐད་བརྡ་མ་འཕྲོད་མཁན་གྱི། ཅིག་ཁྱེར་མི་ཡོང་དགོས། འདིའི་ཐོག་ཡ་ནི་མོ་བ་ཞིག་ད་འདི་གྲུ་བཞི་ཏག་ཏག་མོ་བ། གྲུ་བཞི་ཏག་ཏག་རེད། རྡོ་རྗེ་གི་ལྟེ་བ་རེད། རྡོ་རྗེ་སྣ་ཚོགས་རྡོ་རྗེ་གི་ལྟེ་བ་འདི་རིལ་རིལ་གྱི་ཚད་དུ་གྲུ་བཞི་རེད་ཟེར། རྡོ་རྗེ་རྩིག་པ་སྔོན་པོ་གྲུ་བཞི་པ་ཟེར་གི་རེད། ཡར་མར་ཐོད་ལོས་འདོམ་པ་ལྔ་ཡོད་རེད། ད་འདི་ཡར་མར་འདོམ་པ་ལྔ། ཞེང་ཁ་ཆེ་ཆུང་འདོམ་པ་12། ད་པདྨ་དེ་ལ་འདོམ་པ་22ཡོད་པ། ལོ་མ་རྩེ་ནས་20ཚེར། ད་ལྟེ་བ་དེ་ལ་20ཐམ་པ་ཡོད་པ། འདོམ་པ་20ཐམ་པ་ཡོད་པ། ཡིན་ཙང་འདིའི་འདོམ་པ་བཞི་ལྷག་འདིའི་འདོམ་པ་བཞི་ལྷག་ཕྱོགས་རེ་ནས་འདོམ་པ་བཞི་བཞི་ལྷག་གི་རེད། ཁོ་འདོམ་པ་12ཡོད་ཙང་། ད་འདིའི་བར་རྡོ་རྗེ་ར་སྐོར་ལྔ། འདིའི་ར་ལྔ། འདིའི་ར་ལྔ། འདིའི་ར་ལྔ་བྱས་ནས་ར་ནི་འདྲ་ཅིག་གི་ལྔ་ཕར་ཐོན་དགོས་རེད། རིང་པོ་རེད། དཀྱིལ་གྱི་ར་སྐོར་དེ། དཀྱིལ་དེ་ལ་ཞེང་ཁ་ཆེ་ཆུང་ཁྲུ་གསུམ་ཡོད་རེད་གསུངས་རོགས། འདི་ག་གི་ག་ནི། དབུས་ཀྱི་ར་དེ། དཀྱིལ་ལ་ར་གཅིག་གཡས་གཡོན་ར་གཉིས་འདུག་ར་ལྔ་རེད་བ། ལ་རེད་ལ་རེད། ཁྲུ་གསུམ། དེ། དབུས་ར་དེ། དབུས་མ་གི་ར་འདི་ནང་ལོགས་འདུག་བ། འོ་འདི་ཞེང་ཁ་ཆེ་ཆུང་། ཞེང་ཁ་ཆེ་ཆུང་ཆ་ཕྲན་ཁྲུ་གསུམ། ཆ་ཕྲན་གསུམ་རེད། རྩ་བ་ནི་ཆ་ཆེན་གསུམ་རེད། གྲུ་བཞི་རེད། ཆ་ཆེན་གསུམ་ཟེར། ཁོ་ཕར་སྦོམ་རུ་འགྲོ་གི་རེད། རྡོ་རྗེ་ར་སྐོར་ཡིན་ཙང་ཨ་ནི་ཚུར་ཕར་རུ་འགྲོ་གི་རེད། ར་སྐོར་འདི་དཀྱིལ་དེ་སྦོམ་པོ་ཡོང་བ། ནོ་ནོ། ག་གི་ཡོང་ལེ་རེད། ནོ་ནོ་སི། ནོ་ནོ་སི། དབུས་ར། ནོ་ནོ་སི། དབུས་ཀྱི་ར་དེ། རྩ་བ་དེ་ཆ་ཕྲན་གསུམ་རེད། གྲུ་བཞི་ཏག་ཏག་ཆ་ཕྲན་གསུམ་རེད། ཆ་ཕྲན་གསུམ་ཟེར་དེ་གང་ལ་ཡ་ཆ་ཆུང་གསུམ། དཀྱིལ་སྦོམ་ས་དེ་ཆ་ཕྲན་བཞི་རེད། འདོམ་པ་གང་རེད། ག་ཚད་ཆ་ཕྲན་ཆ་ཆེན་ག་ཚད་གསུངས་སོང་། ཆ་ཆེན། རྩ་བ་ཐོན་ས་ལ་ཆ་ཕྲན་གསུམ། ནོ་ནོ་སི། དཀྱིལ་སྦོམ་ས་དེ་ལ་ཆ་ཕྲན་བཞི། ནོ་ནོ་སི། འདོམ་པ་གང་། ནོ་ནོ་སི། རྡོ་རྗེ་གྲུབ་ཁོང་ཚོས་ཤེས་རེད། ད་གང་ག་ཤེས་ཀྱི་རེད། བཟོ་ལྟ་ཤེས་རེད་རེད་ཨ། ད་ཡང་ཆ་ཕྲན་གསུམ་གྱི་རྩ་ལས་ཕ་རུ་ཕ་རུ་འགྲོ་གི་རེད། ཕ་རུ་ཕ་རུ་བྱས་ནས་འདོམ་པ་བཞི་ཡོད་རེད་དང་། ནི་མ་འདོམ་པ་བཞི་ཡོད་པ་ད་གི། འོ་དེ་འདོམ་པ་བཞི་ཡོད་རེད། ཁྱོན་བསྡོམས་ནས་འདོམ་པ་བཞི། རིང་ཐུང་ར་སྐོར་རིང་ཐུང་དཀྱིལ་མ་དེ། འདི་སོང་ང་། རྩེ་དེ་ཕར་པོ་རེད། རྩེ་དེ། རྩེ་དེ། ཆ་ཆུང་གཅིག་རེད། ཁྲུ་གང་མ་གཏོགས་ཡོད་མ་རེད། རྩེ་དེ་ལས་དེ་ཞེང་ཁ་ཕར་རུ་འགྲོ་གི་རེད། ཆ་ཆུང་གཅིག་ནོ་ནོ་སི། ད་དེ་འདུག་ཟེར། རྩ་དེ་ཆ་ཕྲན་གསུམ་ནས་ཕར་འདྲེ་ཕར་ཆེ་རུ་འགྲོ། ཆ་ཆུང་བཞི་བྱས་ཡང་སྐེད་པ་ཙམ། ཡང་འདུག་ཟེར། རྩེ་དེ་ཆ་ཆུང་གཅིག་ལས་མེད་པ་ཅིག་རིང་ཐུང་འདོམ་པ་གསུམ་བྱས། མི་གི་པདྨའི་ལྟེ་བ་ཟེར་ཚང་དེ་འདབ་མ་ཁ་ཐུག་དེ་ཏག་ཏག་འཁེལ་གི་རེད། ནོ་ནོ་སི། ད་རིང་ཡག་པོ་ཞིག་མགོ་ཚོས་མ་སོང་། ཞུ་དེ་ཡང་རྩ་བའི་དེར་བ་གསུམ། ནོ་ནོ་སི། རྩ་བའི་ཆ་ཕྲན་གསུམ། རྩ་བའི་ཆ་ཕྲན་གསུམ་བྱས། སྐེད་པ་ཆ་ཕྲན་བཞི། སྐེད་པ་ཆ་ཨ་ལས་ནོ་ནོ་སི། རྩེ་མོ་ཆ་ཕྲན་གཅིག་རྩེ་མོ་ཆ་ཕྲན་གཅིག་ནོ་སི། སྐེད་པ་ཆ་ཕྲན་བཞི། ནོ་ནོ་སི། ང་དཔེ་འཁྲུགས་སོང་། སྐེད་པ་ཆ་ཕྲན་བཞི་བྱས། ཆ་ལུགས་འདྲ་བྱས་ཞུ་ད། ནོ་ནོ་སི། རྩེ་མོར་ག་ཚད། རྩེ་མོར། རྩེ་མོ་ཆ་ཕྲན་གཅིག་ནོ་ནོ་སི། ད་ཕྱོགས་ར་དེ་ཚོ་ད་ར་སྐོར་བཞི་ཡིན་ཙང་གཅིག་གི་ར་སྐོར་འགྲིག་སོང་ང་གསུངས་རོགས། No. So with that, the central spike ད་ཕྱོགས་བཞི་གི་ར་བཞི་ཡོད་རེད་བ། No. So now there are four other spikes of the Vajra. ར་བཞི་དེ་འདི་ནི་བ་ཆ་ཕྲན་དྲུག་གི་མཚམས་ནས་ཐོན་དགོས་རེད། དྲུག་དང་བརྒྱད་ཀྱི་བར་རུ་ལ་ཁོ་རང་ཆ་ཞེང་ཁ་ཆེ་ཆུང་ཆ་ཕྲན་གཉིས་རེད། ནོ་ནོ། དྲུག་ད་དེ། འདིར་དྲུག་འདིར་དྲུག་ནོ་ནོ། མར་དྲུག་ཡར་དྲུག་འདོམ་པ་གང་ལྷག་ཙམ་ལྷག་ཙམ་མ་གཏོགས་ཡོད་མ་རེད། So it's actually འདོམ་པ་གང་ལ་ཆ་ཕྲན་བཞི་ཡོད་རེད་བ། ལ་རེད། ཁོ་རང་ལ་འདོམ་པ་ལྔ་ཡོད་རེད་བ། So ཕར་འདོམ་པ་12ཡོད་རེད་བ། ད་ཟུར་གྱི་ཆ་འདི་ཚོ། རྩ་བ་དེ་ཆུ་སྲིན་ཁ་ནས་ཐོན་དགོས་རེད། ཆུ་སྲིན་ཁ་གཟུགས་ཀྱི་འདུག་གོང་དེ། ཁོ་རང་ཚོ་རྡོ་རྗེ་དྲིལ་བུ། ཆུ་སྲིན་ཁ་རྩ་བ་དེ་འཇུ་དེ་ལེན་སུ་བཞག་འདུག་གོང་དེ་ག་ནང་བཞིན་ཆུ་སྲིན་ཁ་ནས་ཐོན་དགོས་རེད། ཕར་རིང་ཐུང་འདྲ་འདྲ་རེད། རེད་དེ་ཕྱོགས་ར་ཕར་ཡོད་རེད། ཁོ་ལ་རྩ་བ་ཆ་ཕྲན་གསུམ་གཅིག་ལ་ཆ་ཕྲན་བཞི་རེད། ཕྱོགས་ར་རྩ་བ་ཆ་ཕྲན་གཉིས་གཅིག་ལ་གསུམ་རེད། རྩེ་མོ་ལ་ཆ་ཕྲན་གཅིག་མ་ཟིན་ཙམ་གཅིག་རེད། རྩ་བ་ལ་ཆ་ཕྲན་གཉིས་བྱས་རྩེ་མོར་ག་ཚད། ད་གིན་དབུས་མ་དེ་ཡིན་མིན་འདི། འདི་རྩ་བ་ཆ་ཕྲན་གཉིས། རྩ་སྐེད་པ་ཆ་ཕྲན་གསུམ། རྩ་བ་ཆུ་སྲིན་དེ་ཉང་དུས་རུ་བ་སྐུ་རྒྱབ་བཞག་པའི་ཟུར་བ། ཆུ་སྲིན་གཟུགས་དགོས་ཡག་གི་རྩ་བ་དེ། ཆུ་སྲིན་གྱི་རྡོ་རྗེ་རྩེ་ལ་ར་སོ་བརྒྱབ་ནས་ཟ་བསྡད་པ་མ་རེད་དེ། ར་སྐོར་དེ་ཕར་མ་གཏོང་བ་ཅིག་ཚུར་ཟིན་གྱི་ཡོད་པའི་ཁུལ་རེད། ཆུ་སྲིན་གྱིས་ཟིན་བསྡད་པའི་ཁུལ་རེད། ཕྱོགས་འགའ་རེ་ཆུ་སྲིན་གྱིས་ཟིན་བསྡད་དགོས་ཡག་དེ། སངས་རྒྱས་རྡོ་རྗེ་འཇིགས་བྱེད་ཀྱིས་འགྲོ་བ་སེམས་ཅན་ཐམས་ཅད་བློས་མ་གཏོང་བར་ཐུགས་རྗེ་ཡིས་པའི་སྙིང་རྗེས་ཚུར་པའི་བདག་པོ་རྒྱག་བསྡད་པ་ཡིན་ཙང་དེ་མཚོན་པ་རེད། by this དེ་water monster. ལྟེ་བ་གྲུ་བཞི་ཅན་མ་དེ་པདྨ་དང་འདི་ཚོ་ཡོད་མ་རེད། གྲུ་བཞི་ཁོ་ར་རེད་ལྟེ་བ། So the ར་འོ་དེ་ཡོད་རེད། ད་ར་དྲུག་དྲུག་ཅེས་ར་12་ཚང་ནས་ཕར་ཆུ་སྲིན། 12་ཚང་ནས་གཡས་ར་གཡོན་ར་ཚུར་ཐོན་ཙང་ཕར་ཐོན་ཚུར་གུག་ནས་རྩེ་ལ་ཟུག་དེ་ཡོད་རེད་བ། གུག་པའི་ཆ་ལ་ཐུང་རུ་འགྲོ་གི་རེད། ཁོ་གཞན་རིང་ཐུང་གཅིག་པ་རེད། ཚུར་གུག་ཡོང་དུས་ཆ་ཕྲན་གཉིས་དཀྱིལ་མ་དེ་ལྷག་འགྲོ་གི་རེད། ལོགས་སུ་མར་གུག་མི་ནས་ཡར་གུག་འདི་བ་ཚུར་གུག Now all the four spikes are bent, so they are shorter in length. Now. ད་རྡོ་རྗེ་རྩིག་པ་སྔོན་པོ་དེ་འགྲིག་སོང་བ། འདི་འགྲིག་པ་བྱས། Now, འགྲིག་སོང་ཟེར་རོ། Is it quite clear? ཞེ་དྲག་གསལ་པོ་རང་། ག་འདྲ་རེད། ག་རེ་ཟ། ཧ་གོ་མི་འདུག་གལ་སྲིད་མི་འདུག་གད་མོ་ཤོར་སོང་། Now, I hope it's been clear. ད་འདི་ནུབ་མ་ལྔ་སྒང་ལ་གཞལ་ཡས་ཁང་བཞག་བཞག་དུས་ད་དུང་སྐས་འཛེག་བཙུགས་ནི་མ་གཏོགས་རེད་ཡོད་མ་རེད། སྐས་འཛེག་ད་འདི་མཇུག་མ་བཤད་ཆོག་ད་འདི་སྒང་ལ་གཞལ་ཡས་ཁང་བཟོ་དང་། གཞལ་ཡས་ཁང་འདི་ད་འདི་འདོམ་པ་ལྔ་ཡོད་རེད། So the མ་ཟད་ད་འདོམ་པ་12་ཡོད་རེད། ཕར་12་ཡོད་རེད། Actually, ཁོ་རང་ཞལ་ཁ་ནང་བཞིན་ཡོད་རེད། The ཡོད་རེད་བ། space གཅིག་ནི་འདོམ་པ་8་དེ་གཞལ་ཡས་ཁང་གི་ཞལ་ལག་རེད། In the center, ཆ་ཆེན་སྒོ་ཚད་ད་གཅིག་པ་རེད། གཅིག་ནི་སྒོ་ཚད་8་དེ་གཞལ་ཡས་ཁང་གི་ཞལ་ལག་ལ་བཞག་ད་དེ་ནས་རྩིག་པ་སློང་དགོས་རེད། རྩིག་པ་དེ་ཞེང་ཁ་ཆེ་ཆུང་ཆ་ཕྲན་གཅིག་རེད། རྩིག་པ་དེ་ལ་སྒོ་ཁ་ཐུག་དེ། རྩིག་པ་དེ་བར་འདུག་བྱས་ཟུར་དེ་སློང་ཡོང་དགོས་རེད་བ། ཟུར་གྱི་རྩིག་པ་དེ་འདུག་སློང་ཡོང་དུས་སྒོ་རྩར་སླེབས་སོང་ནས་ཕར་ཕྱི་ལོགས་འགྲོ་དགོས་རེད། དེ་ནས་ཚུར་ཡོང་དགོས་རེད། ཡང་འདི་འདྲའི་བྱས། ཆ་ཕྲན་གཉིས། ཡང་མར་ཆ་ཕྲན་གཉིས་བྱས། འོ་འདི་རེད། རྩིག་པ། རྩིག་པ་འདི་ནས་ཕར་རྩིག་འདིར་འགྲོ། ཨ་ནི་སྒོ་རྩར་སླེབས་སོང་ན་སྒོ་ཚད་གཅིག་རེད། འདོམ་པ་གང་སྟོང་པ་བཞག་ཨ་ནི་མར་འགྲོ་དགོས་རེད། ཕྱི་ལོགས་ལ་མར་ཆ་ཕྲན། འདི་ངོས་ལ་བྱས་ན་སྒོ་ཚད་གཅིག་ཆ་ཕྲན་བཞི་ཡོད་རེད། བར་དུ་དེ་ཆ་ཕྲན་གཉིས་ལས་ཡོད་མ་རེད། ཁོ་ཞེང་ཁ་དེ་གི་བྱས་པ་རེད་བ། བྱས་ན་འདི་ནས་མར་ཆ་ཕྲན་གཅིག་མར་ཕྱི་ལ་འགྲོ། དེ་ནས་ཚུར་སྒོ་ཚད་གཅིག་ཚུར་ཡོང་། དེ་ནས་ཡང་ཆ་ཕྲན་གཉིས་ཕར་འགྲོ། ད་དོན་དུ་ཡང་གཉིས། འདི་ནས་ཚུར་ཡོང་། རྩིག་པ་འདི་རིང་ཐུང་དེ་ལ། འདོམ་པ་7་ལྷག་ཡག་ཅིག་ཡོད་རེད། ད་དེ་ནས་མར་འདོམ་ རྩིག་པ་རིང་ཐུང་རེད་བ། རྩིག་པ་རིང་ཐུང་། རིང་ཐུང་དུ་ཡོང་དུས་ཁོ་གཅིག་དེ་སྟོང་པ་8་། ཆ་ཕྲན་སྒོ་ཚད་8་བཞག་དགོས་རེད་བ། སྒོ་ཚད་གཅིག་སྟོང་པ་བསྡད་ཀྱི་རེད་བ། ད་འདི་ནས་ཚུར་ཡོང་སྒོ་ཚད་གཅིག་རྩར་སླེབས་ནས་སྒོ་རེད་བ། སྒོ་དེ་མར་བསྡད་འགྲོ། དེ་ནས་ཡང་ཚུར་ཡོང་སྒོ་འཇོག་རེད་བ། འདི་སྒོ་འཇོག་བསྡད་ས་ཅིག་སྒོ་རེད་བ། ཚུར་ཡོང་། དེ་རྩིག་པ་དེ་ཕར་གཉིས་འགྲོ་དུས་ཨ་ནི་འདི་སྒོ་ཆུར་གྱི་ཐོག་སྤོ་བཞག་དུས་སྒོ་འཇོག་བ་དེ་ཕར་པོ་གཅིག་ལས་ཡོད་མ་རེད། ཁྲོ་དོ་ལས་ཡོད་མ་རེད། ཁོ་གཉིས་བར་དུ་དེ་ལ་ཁྲོ་དོ་ལས་ཡོད་མ་རེད། མདུན་ལ་བྱེད་ཀྱི་ནི་ཁྲོ་བཞི་ཡོད་རེད། ཆ་ཕྲན་བཞི་ཡོད་དགོས་ཀྱི་རེད་བ། རྩིག་པ་ཁོ་རང་ཞེང་ཁ་ལ་ཆ་ཕྲན་གཅིག་ཡོད་ཙང་ཨ་ནི་སྟོང་པ་ལ་ཆ་ཕྲན་གཅིག་གཉིས་ཡོད་དུས་ཆ་ཕྲན་བཞི་རེད་ཀྱི་རེད། ཚུར་ཡོང་ཡ་དེ་ཆ་ཕྲན་བཞི་རེད་ཀྱི་རེད་འདི། ཡང་མར་འགྲོ་བཞག་པ་ཡིན་ཙང་ཚུར་ཆ་ཕྲན་བཞི་མར་ཆ་ཕྲན་གཉིས་འགྲོ་གི་རེད། འདུག་སེ་འགྲོ་གི་རེད། གཉིས་རེད་གཉིས། ད་ནི་ཇི་བྱེད་བྱེད་ཀྱི་ན་ཆ་ཕྲན་གཉིས་རེད་འདི། ཆ་ཕྲན་གཉིས་གཉིས་འདུག་སེ་རེད། ཚུར་གཉིས་ཕར་གཉིས་རེད། ཆ་ཕྲན་གཉིས་གཉིས་ཐད་ཀར་གཉིས་ཟེར་ཡ་དེ་རེད། ད་དེ་ངས་ཡག་པོ་ཞིག་མགོ་ཚོས་མ་སོང་། ད་འདུག་སེ་བྱས་ན་འདི་ཆེན་པོ་བཤད་ཀྱི་ཡིན་ན། རྩིག་པ་དེ། འདི་ནས་ཚུར་བརྩིགས་ནས་སྒོའི་འཁྲིས་དེར་ཡོང་། ད་སྒོ་དེ་ཕར་འདོམ་པ་གང་ཕར་བརྩིགས། དེ་ནས་ཚུར་འདོམ་པ་གང་གི་ཚོད་དུ་ཚུར་བརྩིགས། ཡང་ཆེ་མང་འདུག་ཅེས་སྟོན་བཞག་དུས། སྟོང་པ་དེ་ལ་ཆ་ཕྲན་གཉིས་གཉིས་ཡོད། ད་གང་ལྟར་ཡིན་པའི་བཟོ་ལྟ་རོབ་ཙམ་ཅིག་མ་གཏོགས་ཡོང་གི་མ་རེད། ཨ་ལེ་ཡོང་གི་མ་རེད། དེ་འདྲའི་ཅིག་རེད་ཟེར་སྒོ་དེ། ཨ་ལེ་ནོ་སི་ད། ད་འདི་ལ་སྒོ། དེ་ལ་སྒོ་ཁྱུད། སྒོ་འགྲམ། སྒོ་ལོགས་ཟེར་མིང་དེ་བཏགས་དགོས་རེད། འདུག་སེ་བྱས། རྩིག་པ། འདི་འདྲའི་རེ་བ་ཅིག་ཕར་འགྲོ་ཚུར་ཅིག་ཡོང་ཡང་ཕར་ཞིག་འགྲོ། ད་འདི་ཐུང་ཐུང་དེ་རེད་མ་སོང་བར་སྟོང་ནི་མ་གཏོགས། ད་དེ་རེད། དེ་ཡིན་ནས་ད་འདི་མ་བྱུང་ན་སང་ཉིན་རི་མོ་བྲིས་ཆོག་ད་རྩིག་པ་ཨ་ཅོག་ཕ་ཅོག་རྩིག་སྟངས་དེ་ག་རེ་ཡིན་ནི་མིན། རྩིག་པ་ཡང་རིང་ཐུང་དེ་ཆ་ཆུང་13་རྩིག་དགོས་རེད། ཆ་ཆུང་13་ནོ། རྩིག་པ་རིམ་པ་ལྔ་རྩིག་དགོས་རེད། རྩིག་ཞེང་ཆ་ཆུང་གཅིག་རེད། ཁྲོ་གང་། ཆ་ཆུང་གཅིག་དེ་བགོ་བཤའ་ལྔ་ལ་གཏོང་པའི་རིན་པོ་ཆེ་རྣམ་པ་ལྔ་གི་རྩིག་པ་རྩིག་དགོས་རེད་ཡ། ཕྱི་ལོགས་དེ་དཀར་པོ་རྩིག་དགོས་རེད། དེ་ནས་ སེར་པོ་བརྩི་དགོས་རེད། དེ་ནས་དམར་པོ་བརྩི་དགོས་རེད། དེ་ནས་ལྗང་གུ་བརྩི་དགོས་རེད། དེ་ནས་ནང་ལོགས་སྔོ་པོ་བརྩི་དགོས་རེད། དཀར་སེར་དམར་ལྗང་སྔོ་ཟེར། འགྲིག་སོང་ཨ། འགྲིག་སོང་། ཨོ་ཡ། རྩིས་པ་རིམ་པ་ལྔ་པོ་དེ་རེ་རེ་ལ། ཆ་ཆུང་གཅིག་གི་ལྔ་ཆ་ཡིན་ཙང་ཆ་ཆུང་གཅིག་ལ་3་24་ལ་ཁྲུ། སོར་བཞི་བཞི་སོར་བཞི་ལྷག་ཙམ་ལྷག་ཙམ་ཅིག་ཡོད་རེད། སོར་བཞི་གང་ལ་ཏོག་ཙམ་ལྷག་གི་རེད། ཨ་ནི། རྩིས་པ་བཞི་བསྒྲིགས་བཞག་དུས། ཤེལ་སྒོ་ནང་བཞིན། ཕྱི་ལོགས་ལྟ་དུས་ནང་ལོགས་གསལ་གི་ནང་ལོགས་ནས་ཕྱི་ལོགས་གསལ་མཁན་འདྲ་ཞིག་རེད། ཕྱི་ལོགས་ནས་ཡང་མཇལ་གི་ནི་རྩིས་པ་དཀར་པོ་མཇལ་གི་རེད་ཁོམ་པ། གཞལ་ཁང་ནང་ལོགས་སླེབས་འོང་དུས་རྩིས་པ་སྔོན་པོ་རེད། དཀར་སེར་དམར་ལྗང་སྔོ་ཟེར། དེ་བྱས། ད་རྩིས་པ་རིམ་པ་དེ་ཡར་བྱས་ནས། འདི་རེད། ཆ་ཆུང་13་བརྩིགས། རྩིས་པ། མཐོ་པོ་དེ། ལགས་སོ། མཐོ་ལོས། མཐོ་ལོས་དེ་ལགས་སོ། དེའི་སྒང་ལ་ཕ་གུ་ཆ་ཆུང་གཅིག་བཀལ། པེན་པེ། རྩིས་པ་ནི་འདྲའི་རེ་བ་བྱས་ནས་ཡོད་དུས། པེན་པེ་དེ་ཡང་ཏོག་ཙམ་ཕར་རིང་པོ་རེད་ཕྱི་ལོགས་ལ། That is, this lotus decoration on top of this wall is going to be དམར་པོ་རེད་དེ། Lord. པེན་པེ་དམར་པོ་རེད། That is red in color. It is only half a cubit. དམར་པོ་དེ་ལ་ཁྲ་རྒྱག་དགོས་རེད། ང་ཚོ་དཔེ་རྒྱན་རྒྱག་ཡོང་བ་པེན་པེ་དེ་སྒང་ལ། གཅིག་གསེར་གྱི་གསེར་ཟངས་ཀྱི་ཕྱི་ཐག་སྒོར་སྒོར་རུ། ནང་ཆུང་ལྡན་རུ་རྒྱག་ཡོང་བ་དེའི་ཚབ་རུ་དེ་ལ་རིན་པོ་ཆེ་པའི་དཀར་སེར་དམར་ལྗང་རུ་ཁ་དོག་སྣ་ཚོགས་ཀྱི་གྲུ་བཞི་འདྲ་པོ། ཟུར་གསུམ་འདྲ་པོ་སྒོར་སྒོར་རུ་གང་ཡང་རྒྱག་རྒྱུ་རེད། ཕ་གུ་དེ་འདི་ཡིན་པ་ཡོད། ཕར་ཆ་ཆུང་ཕྱེད་ཀ་ཐད་དགོས་ཡོང་བ་ཡོད། ད་དེ་ཐད་ནས་དེའི་སྒང་ལ། གསེར་སྐས་བཞི་བཀལ་དགོས་རེད། གསེར་གྱི་སྐེ་རགས་བཞི། གསེར་གྱི་སྐེ་རགས་དེ་ལ། གསེར་གྱི་སྐེ་རགས་རེ་རེ་བར་དུ་ལ་སྟོང་པ་དེ། མཐོ་གང་མ་གཏོགས་ཡོད་མ་རེད། ནི་རེ་ཅིག་ཡོད་རེད། དེ་ལ་ཡང་ཀ་བ་བཙུགས་དགོས་རེད། གཞུ་གཏོང་དགོས་རེད། ཡང་ཀ་བ་བཙུགས་དགོས་རེད། གཞུ་གཏོང་དགོས་རེད། ད་རིན་པོ་ཆེ་གི་ཀ་བ་དེ་ཚོ་ཆུང་ཆུང་གྲུ་བཞི་ར་བ་དེ་འདྲས། དེ་གཏོང་སྟངས་གཉིས་ཡོད་རེད། གཏོང་སྟངས་གཉིས་དེ་རྩིག་པའི་སྒང་ནས་ཡར། འདིར་ཡར་གཅིག་འདིར་ཡར་གཅིག་བསྒྲིགས། དེ་སྒང་ལ་ཕྱི་ཐག་བསྒྲིགས། ཡང་འདི་འདྲའི་མཚམས་མཚམས་ལ་བསྒྲིགས་ནས། ཀ་བ་གཅིག་བྱས། གཞུ་ཕ་བུ་གཅིག་བྱས། ཡང་དེའི་སྒང་ལ་ཀ་བ་གསུམ་དེ་གཅིག་བཙུགས། ཡང་གཅིག་ཡིག་བསྒྲིགས། དེ་སྒང་ལ་དེ་གསེར་སྐས་འདུག་སེ་གཏོང་ཡག་གི་ལུགས་སྲོལ་གཅིག་ཡང་། འོག་གི་གཞུ་དེ་འཕྲེད་འཕྲེད་གཏོང་། འོག་ལ་ཀ་བ་གྲུ་བཞི་བཙུགས། གཞུ་དེ་འཕྲེད་འཕྲེད་གཏོང་། དེའི་སྒང་ལ་གསུམ་དེ་གཅིག་གཏོང་། དེའི་སྒང་ལ་ཡང་ཡར་ས་ལ་གཞུ་མདུང་ཐུང་རེ་རེ་གཏོང་། དེའི་སྒང་ལ་གསེར་གྱི་སྐེ་རགས་བསྒྲིགས། ག་རེ་ཡིན་ནའི་ད་ཁྲ་སིལ་སིལ་ར་བ་སྙིང་རྗེ་པོ་འདྲ་བོ་ཅིག་དགོས་པ་རེད། གསེར་གྱི་སྐེ་རགས་ཟེར་ཡ་དེ་གསེར་སྲབ་པོ་རེད། གསེར་པ་བརྡུངས་ནས་སྲབ་པོ་གསེར་གྱི་སྦྲང་ཤོག་ཀོ་བ་ནང་བཞིན་སྲབ་པོ་དེ་འདྲ་བ་བཏིང་དགོས་རེད། ད་ཡང་གསེར་གྱི་སྐེ་རགས་ཁོ་རང་སྒང་ལ་ཡང་ཀ་བ་ཐུང་ཐུང་བཙུགས། གཞུ་གཅིག་བཞག་དེ་སྒང་ལ་ཀ་བ་གཉིས་ཙམ་བཙུགས། ཀ་བ་གསུམ་གཉིས་ཙམ་བཙུགས། གཞུ་བཞག་དེ་ནས་ཟུར་ལ་འདྲེས་བཞག་དུ་གཏོང་གི་ནས་འདྲ་ག་འདྲ་ཡིན་ན་བ་དེ་བཙགས་ནས་ཡང་གསེར་གྱི་སྐེ་རགས་གཅིག་གཏོང་དགོས་རེད། ཡང་དེའི་སྒང་ལ་གཅིག་བཙུགས་ནས་གསེར་གྱི་སྐེ་རགས་རིམ་པ་བཞི་གཏོང་དགོས་རེད། ད་གསེར་གྱི་སྐེ་རགས་རིམ་པ་བཞི་ལ་ཡ་ཨ་ནི་ཆ་ཆུང་གཉིས་རེད། མཐོ་གང་གང་བྱས་ཙང་མཐོ་བཞི་རེད། མཐོ་བཞི་གི་ཆ་ཆུང་གཉིས་ལས་ཡོང་གི་མ་རེད། མཐོ་མཐོ་ལ་ཆ་ཆུང་གཅིག་རེད་བ། མཐོ་བྱས་ཙང་ཆ་ཆུང་ཕྱེད་ཀ་ཕྱེད་ཀ་གཏོང་བ་ཡིན་ཙང་གསེར་གྱི་སྐེ་རགས་བཞི་གི་ཆ་ཆུང་གཉིས་རེད། གསེར་གྱི་སྐེ་རགས་བཞི་ལས་ ཕ་གུ་གི་ཆ་ཆུང་གཅིག་བྱས། རྩིག་པ་གི་ཆ་ཆུང་13་བྱས། ཆ་ཆུང་16་རེད་སོང་ཨ། ཨོ་ཡ་ད་རྩིག་པ་ལོངས་པ་རེད། ཐོག་སྐབས་ཆོག་རེད། གསེར་གྱི་སྐེ་རགས་ཆ་ཆུང་བཞི་ཡོད། གཉིས། གསེར་གྱི་སྐེ་རགས་ གསེར་གྱི་སྐེ་རགས་བཞི་གི་ཆ་ཆུང་གཉིས། ད་དེའི་སྒང་ལ་ཐོག་བཀབ་ནས་ལྕང་དེ་ཁྲིད་དགོས་རེད། ལྕང་ཤིང་ནང་ལོགས་ཀྱི་ཤིང་ལྕང་ནས་ཁྲིད་དགོས་རེད། གྲྭ་པ་གྲྭ་ཤག་བཀལ་དགོས་རེད་བ། ང་རེད། ལྕང་འདི་ལ་ཆ་ཆུང་ཕལ་ཆེར་ཆ་ཆུང་གཅིག་རེད། ཆ་ཆུང་གཅིག་བཞི་ཆ་ཡིན་མིན་འདྲ། ད་དཔེ་ཆ་འཁྲུག་དེ་གཉིས་ཡོད་མ་རེད། ད་ལི་ཞུ་དེ་རེད། ལྕང་དེ་བཀལ་ས་དེ་ལ་གདུང་མ་མ་གཏོང་བ་ལ་ལྕང་བཀལ་ས་ཡོད་མ་རེད་ཡང་། ད་ལི་དེ་འདྲས་བྱས་ལྕང་གི་གང་ལྟར་ནང་ལོགས་ཀྱི་གདུང་མ་གཏོང་གཏོང་ག་རེ་བྱས་ནི་མ་བྱས་ལྕང་སྣེ་དེ་ཕྱི་ལོགས་སླེབས་འོང་གི་རེད། ལྕང་28་ཡོད་རེད། ཟུར་ཕྱོགས་རེ་རེ་ལ། མགོ་དེ་ཁ་ཐུག་ལ་ལྕང་ཡོང་གི་མ་རེད་བ། གཞན་ལྕང་ཡོང་གི་རེད། ལྕང་གི་རྩེ་དེ། ལྕང་དེ་ཏོག་ཙམ་རིང་ཙམ་ཡང་རེ་ལྕང་ཐོད་པ་གཅིག་གཏོང་གི་རེད། ལྕང་རྫུས་ Speaking of the Vajra beams, you know, Vajra beams inside the mandala. ལྕང་འདི་གདུང་ལ་ཆུ་སྲིན་གྱི་ཁ་བཟོ་བར་འཛིན་པ། ད་ ད་ལི་དེ་ག་བཞག་ནས་འགྲིག་ག་སྐད་རྒྱབ་སོང་ཡ་ཡག་ཤོག So His Holiness will stop here. མ་གཞི་དགུ་ཕྲུག་སེ་ཡོད་རེད་ཡ། No. དགུ་ཕྲུག་པོ་ཡོད་རེད། No. དགུ་ཕྲུག་ཤེས་ན་ནི་ཁག་པོ་མ་རེད། སོ་སོའི་ཁང་པ་ནང་བཞིན་རེད། གལ་ཁོ་སྟོང་པ་ཉིད་འདྲ་པོ་ཇི་ལྟར་སྒོམ་རྒྱུ་ནི་མ་རེད། བྱང་ཆུབ་སེམས་སྒོམ་ཡ་འདྲ་ནི་མ་རེད། མ་རེད། དེ་ལས་སླ་པོ་རེད། བཤད་རྒྱུ་དེ་ཁག་ཅིག་རེད། མང་དྲགས་ནི་ཁོ་ཁོམ་པ་བཟོ་སྟངས་འདི་བ་ནི་ཨ་བུ་རྒྱ་ཤེས་ཀྱི་ཡོད་རྒྱུ་མ་རེད་ཁོ་ཚོས། ཡང་ཡང་། ད་ལྟོས་ཨ། འོ་རེད། གསེར་གྱི་སྐེ་རགས་མགོ་དེ་བཞག་ཞུ་ཡ། སངས་རྒྱས་ཞིང་དུ། འགྲོ་ཀུན་རྣམ་དག་ཞིང།